རྡོ་རྗེ་ཐེག་པ་ལ་ཞུགས་ནས། དེ་ནས་ག་ས་ཚེ་གཅིག་ཉིད་ཀྱི་ཚེ་གཅིག་ལུས་གཅིག་ལ་ནི་ཉེ་བར་ཉེ་བར་འདོད་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱའོ། བ་དེ་ནི་ཡང་ནས་ཡང་དུ་བསྐུལ་བར་བྱ། ཡང་ནས་ཡང་དུ་དེ་ནི་སེམས་ལ་དཔེ་དུས་གཞན་དུ་དེ་ནི་བསམ་པ་གཏོང་དགོས་ཀྱི་ཡོད་རེད། འོ་ན་ཚོ་འཐེན་ཏེ་ཚང་དེ་དེ་འདྲ་བྱེད་དུས་ཙང་ཡང་དེ་ནི་དེ་ཚིགས་བཅད་དེ་འདོན་པའི་དེ་ལུགས་སྲོལ་ཡོད་རེད། ཡར་ལངས་དུས་བྱིས་པ་ཡར་ལངས་ནས་དེ་ནི་ཡ་མཁའ་འགྲོ་མ་ཚོ་འདི་འདྲ་ཞིག་བསྐུལ་སོང་ཙང་། བ། རྐང་པ་བརྐྱང་བསྐུམ་སྤངས་ནས་ནི་ཟེར་བ་དེ་ཚིག་དེ་བ་ནས་ཅི་ཟེར་བ་དེ་ནི་དེ་ནི་ནམ་མཁའ་ལ་དེ་ནི་དཔལ་ཧེ་རུ་ཀ་བ་དེ་འདྲ་ཞིག་བསྐུལ་སོང་ཙང་དེ་བ་དེ་འདྲ་བྱེད་དགོས་ཡིན་པས། བ་དེ་ནས་ཙང་དེ་ནི་ང་རང་ཚོ་བ་ག་ཚོད་དགོས་ད། བ་མདོར་བསྡུས་ན། དེ་ནི་ག་ཚོད་དགོས་ད་དེ་ཐེག་པ་ཆེན་པོའི་སེམས་བཟང་དུ་དེ་སེམས་གསལ་བཏབ་ནས། གསལ་བཏབ་དེ་ཙམ་མ་ཟད་དེ་ནི་བླ་མ་ཡང་དེ་ནི་དཔལ་འཁོར་ལོ་བདེ་མཆོག་དངོས་སུ་གསལ་བཏབ། དེ་ནས་གནས་ཁང་དེ་ཡང་དེ་ནས་གཞལ་ཡས་ཁང་རྟེན་དང་བརྟེན་པར་བཅས་པ་མངོན་སུམ་དུ་གསལ་བཏབ་ནས། དེ་འཁོར་དེ་ནས་དཔའ་བོ་དང་མཁའ་འགྲོ་རང་རང་གི་དེ་ནས་དཔལ་འཁོར་རྒྱ་མཚོ་དང་བཅས་པ་དེ་ནས་ཐེག་པ་ཆེན་པོའི་གསང་སྔགས་པ་ཞིག་ཞུ་གི་ཡོད་ཙང་སེམས་ཅན་ཐམས་ཅད་འོ་དེ་འདྲའི་ལྷ་ཡི་གསལ་དུ་བཏབ་དགོས་ཀྱི་ཡོད་ཡིན་པས་ཉན་དུས། ཨོ་ཡ། དེ་དེ་འདྲ་ཞིག་ནུས་ཀྱི་ཡིན་ན་མཆོད་རྟེན་རྩིས་ཙམ་མ་པ་དུ་མ་ནུས་ན་ཡང་དེ་ནི་དངོས་གནས་དེ་ནི་ཚོགས་རླབས་པོ་ཆེ་རྫོགས་ཡོད་རེད། འོ་དེ་འདྲ་སོང་ཡང་ནས་ཡང་དུ་གསལ་བཏབ་དགོས་ཀྱི་ཡོད་ཡིན་པས། འོ་དེ་འདྲ་གསལ་བཏབ་པ་དེ་ནི་གང་གསལ་པོ་ཞིག་ཆོས་ནི་དེ་ནི། འོ་ག་ས་རྒྱུད་སྡེ་ཐམས་ཅད་གཙོ་བོ་དེ་ནི་ཆོས་དང་བཅས་པ་རྒྱལ་སྲས་ཀྱི་ཏོག་ལྟར་འཕགས་པ་དེ་ནི་དཔལ་འཁོར་ལོ་བདེ་བའི་བདེ་མཆོག་རེད། འོ་དེ་ལ་ཡང་དེ་ནི་ལུས་ངག་དྲི་གསུམ་ཡོད་པའི་ནང་ནས་འོ་དེ་ནི་འོ་དྲིལ་བུ། འོ་དྲིལ་བུ་དེ་ཡང་དེ་ནི་འོ་ག་ས་ལུས་དཀྱིལ་དང་ཕྱི་དཀྱིལ་གཉིས་ཡོད་པའི་དེ་ནི་ལུས་དཀྱིལ་ཤིན་ཏུ་ཟབ་པ་འོ་ཐུན་མོང་མ་ཡིན་པ་འོ་དེ་ཡི་ཟབ་ཆོས་མདོར་བསྡུས་སུ་དེ་ནི་འབུལ་བ་སྐབས་སུ་བབ་པ་རེད། དེ་ཡང་དེ་ནི་ས་བཅད་དང་དེ་བྱས་ན་དེ་ནི་བསྐྱེད་རིམ་ལ་ལྷག་ཚུལ་དེ་ནི་རྫོགས་རིམ་ལྷག་ཚུལ་གཉིས་བྱས། འོ་དེ་ཡང་དེ་ནི། བསྐྱེད་རིམ་ལྷག་ཚུལ་དེ་ལ་དེ་ནི་ཐིམ་གྱི་ངོ་བོ་ལ་ཐིམ་གྱི་ངོ་བོ་ལ་ཇི་ལྟར་བྱ་བ། ཐིམ་གྱི་ངོ་བོ་ལ་ཇི་ལྟར་ཐིམ་དང་ཇི་ལྟར་བྱ་བ་ཟེར། ཐིམ་གྱི་ངོ་བོ་ལ་ཇི་ལྟར་བྱ་བ་དེ་བཤད་ཚར་རེད། དེ་ཐིམ་གྱི་ངོ་བོ་ལ་ཇི་ལྟར་བྱ་བ་དེ་ནི་དེ་ནི་ཚོགས་ཞིང་ཟེར། ཚོགས་ཞིང་བསལ་ནས་དེ་ནི་བསོད་ནམས་ཀྱི་ཚོགས་བསགས། དེ་ནི་སྟོང་ཉིད་བསྒོམས་ནས་དེ་ནི་ག་ཚ་ཡེ་ཤེས་ཀྱི་ཚོགས་བསགས་པ་ལ་བརྟེན་ནས་དེ་ནི་སྐྱེ་བ་ཆོས་སྐུར་ལམ་ཁྱེར་བྱེད་དགོས་ཀྱི་རེད། ཚོགས་ཞིང་སྒོམ་ཚུལ་དང་བླ་མ་ཐོ་བརྩེགས་སུ་བྱས་པའམ་ཡང་ན་མཐོང་ཚུལ་དུ་བྱས་པའམ། དེ་མཐོང་ཚུལ་དུ་བྱས་ན་ལྟོས་ན་དེ་ནི་གཙོ་བོ་ལས་བདེ་མཆོག་ཡར་ཡོང་བྱས་བྱས་ལས། དེ་དེ་འོག་ལ་བླ་མ་བརྗོད་རེ་གསུམ་དང་དྲུག་དང་དེ་འདྲ་ཞིག་མ་བཞག་ཡག་ཞིག་ཡོད་རེད། དེ་དེ་ག་ནང་བཞིན་བདེ་མཆོག་དགུ་ཐང་བྲིས་བཞག་ཡོད་རེད། དེ་ད་ལྟ་སྐྱབས་རྗེ་ཚེ་རིང་རྡོ་རྗེ་འཆང་གི་གཞུང་ཤག་ན་ཡོད། དེ་འདྲ་ཞིག་འཛུགས་ཤིག་ཡོད། དེ་ལ་བལྟས་ནས་ཧ་གོ་གི་རེད། ཇི་ལྟར་ལ་བདེ་མཆོག་བྱས། དེ་ནས་བླ་མ་བརྗོད་རེ་མ་འདི་འདྲ་ཞིག་བང་གསུམ་དང་བཞི་ཞིག་ཡོད་རེད། དེ་འདྲ་ཞིག་དགོངས་ཀྱི་ན་དེ་ཡང་དེ་ནས་དེ་དགོངས་ནས་ཤེས་པར་འདོད་ན་དེ་རྗེས་མ་དེ་ནས་སྐྱབས་རྗེ་རྡོ་རྗེ་འཆང་ཟིན་བྲིས་སུ་བཏབ་པ། བར་པ་འགའ་ཟིན་བྲིས་བཏབ་པ་དེ་ནི་ཟིན་བྲིས་ཡོད་རེད། དེ་ནང་བཞིན་ཀློག་གི་ཡིན་ན་ཧ་གོ་གི་རེད། དེ་ཀློག་དགོས་རེད། དཔེ་ཆ་ད་དང་ལྟད་མོ་འདྲ་བ་ཅིག་འདུག་བ། གསུང་འབུམ་ན་ཡོད་མ་རེད། དེ་བར་པ་འགའ་གསུང་འབུམ་ན་ཡོད་ཀྱི་རེད་བསམ་འདུག་ཨོ་དེ་རེད། ཨོ་དེ་ལས་ཀློག་དགོས་རེད། དེ་ཀློག་ནས་ལས་གང་ག་ཁྲིད་གཞན་མ་ཚོ་ཀློག་མ་དགོས་མཁན། དེ་ནང་ལས་ཧ་ཐུ་གང་ག་ཨ་ཙམ་ཡོད་རེད། ཡག་པོ་ཡོད་རེད། བདེ་པོ་ཡོད་རེད། ད་རེས་ང་ཚོ་འདི་སྐྱབས་རྗེ་བཟང་སྤྱོད་རྡོ་རྗེ་འཆང་ཚོས་ང་ཚོ་སྦག་ས་ལ་ཁྲིད་ཡིག་ཐོག་ནས་ཞུས་རེད། ཁྲིད་ཡིག་ཡང་དཔེ་ཆ་ཡོད་མ་རེད། ཁོང་སྐྱབས་རྗེ་བཟང་སྤྱོད་རྡོ་རྗེ་འཆང་དཔེ་ཤིན་ཏུ་རྩ་བ་ཆེན་པོ་བྱས་ནས་དེབ་ལ་བྲིས་ནས་ཁོ་རང་ཤ་ལག་བྲིས་དེབ་ལ་བྲིས་ནས་དེབ་ཅིག་ཁུར་ཡོད་རེད། དེ་མ་གཏོགས་སྦག་ས་ལ་དཔེ་ཆ་ཡོད་མ་རེད། འོ་དེ་ཐོག་ནས་གནང་བ་རེད། དེ་རྗེས་དེ་ན་དེ་རྗེས་ལས་དང་ན་རྒན་རྒྱ་མཚོ་དེ་ཡོད་རེད། རྗེས་མ་དེ་ག་རེ་བྱས་ཡོད་ན་མི་ཤེས་མ་གཏོགས་དེ་འོ་རིན་པོ་ཆེ་རང་གི་ཕྱག་བྲིས་རེད་དེ། འོ་དེ་ན་ཡོད་ཀྱི་རེད་བ། ད་སང་དེ་སང་འོ་དེ་ཚོ་ཐོག་ནས་གནང་བ་རེད། ད་དེང་སང་པར་ཡོད་རེད། པར་དེ་ང་ཚོ་པར་དེ་ནས་ག་ཚོད་དགོས་རེད། རྡོ་པར་དེ་རྒྱག་ཡོད་རེད། ཡོད་རེད། བྱས་ཙང་འདི་ཅིག་དཔེ་ཅིག་ཡོད་རེད་དེ། འདས་པ་པར་རྒྱག་ཡ་ཡོད་དེ་པར་ལག་གི་མི་འདུག་གསུངས་དང་དཔེ་རུ་རིང་དྲགས་ནས། དེ་རེད། དེ་པར་རྒྱག་ནས་དཔེ་ཆ་གསུང་འབུམ་ན་ཡོད་ནི་མེད་ཡིན་དེ་ངས་ཧ་གོ་མ་སོང་། དེ་ཡོད་ཡིན་གྱི་ཡོད་ཀྱི་རེད་བསམ་འདུག་དེ་འོ་དེ་བར་པ་གི་གསུང་འབུམ་ན་སྐྱབས་རྗེ་བཟང་སྤྱོད་རྡོ་རྗེ་འཆང་གི་གསུང་འབུམ་ན་ཡོད་མ་རེད། བྱས་ཙང་ཟིན་བྲིས་དེ་བླ་མའི་གི་གསུང་བྲིས་ཡིན་ན་གསུང་འབུམ་སྐྱབས་རྗེ་རྡོ་རྗེ་འཆང་གི་གསུང་བྲིས་དེ་ག་རང་ཡིན་ཙང་དེ་ན་ཡོད་བཞག་དགོས་ཡ་ཡིན་པས། འོ་དེ་ཟིན་བྲིས་རྒྱག་མཁན་སྐྱབས་རྗེ་བཟང་སྤྱོད་རྡོ་རྗེ་འཆང་རེད། དེ་མ་མགོན་པོ་དེ་ནི་དེ་ཟིན་བྲིས་དེ། དེ་དང་དེ་དེའི་ཐོག་ནས་སྐྱབས་རྗེ་བཟང་སྤྱོད་རྡོ་རྗེ་འཆང་དེ་དེའི་ཐོག་ནས་ཐོབ་ཡ། སྐྱབས་རྗེ་བཟང་སྤྱོད་རྡོ་རྗེ་འཆང་རིན་པོ་ཆེ་ཚང་དེ་ང་རང་ཚོ་མདོ་ཁང་ག་ཚོད་རེད་དེ། ང་ཚོ་བླ་སྤྱི་གི་མདོ་ཁང་དང་པོ་ཐོག་མ་རྒྱག་ཡ་དེ་ནང་ལ་གནང་བ་རེད་བ། དེ་གནང་ཡ་དེ་ཟིན་བྲིས་ཐོག་ལ་གནང་ཡོད་མ་རེད། འོ་ད་ལྟ་ངས་གནང་ཡ་འདི་དེ་ག་རེད། ད་དེ། བྱས་ཙང་ད་ལྟ་འདི་གསུང་ཁ་བསྒྲགས་དགོས་སོང་ན་དེ་ཚོ་ངས་མིག་དེ་མ་མཐོང་ཅིག་དཔེ་ཆ་ཀློག་ཁག་པོ་ཞེ་དྲག་ཅིག་ཞེ་དྲག་འགོར་འགྲོ་གི་རེད། ཨ་ལས་རེད་མ་སོང་རེད། འདི་མ་འོངས་པ་ན་ཡང་དེ་སྐྱབས་རྗེ་བཟང་སྤྱོད་རྡོ་རྗེ་འཆང་གི་ཟིན་བྲིས་ལས་ཐོག་ནས་གནང་ཡག་གི་རྟེན་འབྲེལ་བྱས་ཏེ་བཞག་ས་རེད་བ། ཨ་ལས་དེ་ཡིན་ན་ཁྲིད་ཅི་ཞུ་ཡོད་ད་ར་ཕན་གི་ཡོད་མ་རེད། དངོས་གནས་བྱས་ན་ང་རང་ཚོ་བྲེལ་བ་ཡོད་མ་རེད་མ་གཏོགས་ཁྲིད་མང་པོ་ཞུ་དགོས་རེད། ངས་ཡང་དེ་ནི་བདེ་ཆེན་ལུས་དཀྱིལ་ཁྲིད་སྐྱབས་རྗེ་ག་ཚོད་རེད། བཟང་སྤྱོད་རིན་པོ་ཆེ་ལ་ཞུས་ཚར་རེད། འདུལ་བ་ཞུས་རེད། དེ་ཡོད་མ་ཚད་པའི་ཆོག་དེ་འདི་རྣལ་འབྱོར་མ་ཁྲིད་དེ་ཚོ་ལྔ་དྲུག་དྲུག་བདུན་ཙམ་རེད་ཚར་ཡོད་རེད། དེ་ག་མང་པོ་ཞུས་རེད། མང་པོ་མ་ཞུས་ན་ཅི་ལྟར་ར་ཞུས་ནས་བླ་མ་ཡོང་ཚད་གང་ག་བཤད་ཐུབ་པ་མ་རེད། ཁྲིད་ཅི་ལས་དེ་འདུག་གི་མ་རེད། ང་ཚོ་ཚོ་ཉི་མ་ཉི་མ་རྟག་པ་མི་ཞིག་གསུང་གི་ཡོད། དབང་བསྐུར་ནས་དེར་དབང་ཅི་ནང་དབང་བཤད་པ་ཐམས་ཅད་རྫོགས་པ་ཡོངས་སུ་རྫོགས་པ་བཤད་ཐུབ་ཀྱི་མ་རེད། བཤད་ཡ་ཐུབ་ཀྱི་མ་རེད། དེ་བར་ལ་རང་གིས་ཉན་པ་ཐུབ་ཀྱི་མ་རེད། ཁ་ཤས་གཉིད་ཁུག་ལ་སོང་། ཁ་ཤས་ནི་ཡིན་སོང་ཟེར་བ་འདུག་གི། དབང་ཡོན་ནས་མང་པོ་ཞུ་དགོས་རེད། ཐམས་ཅད་ཡོངས་སུ་རྫོགས་པ་ཐོབ་ཡ་དེ་ཁག་པོ་ཅིག་ཡོད་རེད། ང་རང་ཚོ། འདི་བར་ལ་ཁྲིད་ཞུས་ན་དེ་ཡང་ཁ་ཤས་ན་ཡིན་དགོས་འདུག་ཚིག་ག་པར་ཞིག་སླེབས་སོང་བ་མ་གཏོགས་ཟེར་གྱིན་འདུག་ཡང་དག་སོང་ནས་ཁྲིད་མང་པོ་ཞུས་ནས་ཁ་ཚང་ཆ་ཚང་ཞིག་ཏག་ཏག་རེད་གི་རེད། སྐྱབས་རྗེ་ཁྲི་བྱང་རྡོ་རྗེ་བཀའ་དང་བཟང་སྤྱོད་རིན་པོ་ཆེ་འཆང་བ་ནི་མ་བརྟག་མ་ཞིག་གསུང་གི་རེད། ཁྲིད་མང་པོ་ཞུ་དགོས་རེད། བ་ཡི་མང་པོ་ཞིག་དེ་ཡང་དག་སོང་ཆ་ཚང་ཞིག་ཏག་ཏག་ཡོང་དགོས་རེད། དེ་རེད་བ། དེ་མ་གཏོགས་ང་རང་ཚོ་རྣམ་གཡེང་གི་སྒོ་ནས་དེ་ནས་འཛང་འཛང་ཆ་ཚང་པོ་འདི་འཛང་འཛང་གཉིས་ཁུ་བ་ལ་དེ་འདྲའི་མི་ནས་ཆ་ཚང་ཅིག་རེ་ཐུབ་ཀྱི་ཡོད་མ་རེད། དེ་འདྲ་བྱེད་དགོས་ཡོད་མ་རེད། ད་ང་ཚོ་མང་ཆེ་བ་ཁ་པོ་བྱེད། བྱེད་ལ་བ་ཁ་པོ་བྱེད་མང་པོ་ཞུ་མཁན་ཁ་པོ་རེད་བ། དེ་ཡིན་ན་ད་ན་ད་ལྟ་བྱེད་བ་དེ་འདྲ་བྱེད་གང་ཡང་། དེ་བྱེད་ད་དེ་ནས་མང་པོ་བཤད་མ་ད་དེ་ནས་ག་ཚོད་རེད། ད་སྐྱེ་བ་ཆོས་སྐུའི་ལམ་ཁྱེར་འདུག་ཚར་ཡོད། དེ་ནས་སྐྱེ་བ་ཆོས་སྐུའི་ལམ་ཁྱེར་ཟེར་ཡ་དེ་སྐྱེ་བ་ཆོས་སྐུའི་ལམ་ཁྱེར་དངོས་གནས་ད་ནི་ཡག་པོ་ཞིག་ཤེས་པ་བྱས་པ་ལ་དེ་ནི་མཛོད་ནང་བཤད་པ་ནང་བཞིན་གྱི་ག་ས་འཆི་བ་འཆི་ལུགས་དེ་ཡག་པོ་ཤེས་དགོས་རེད། འོ་ཡ་འཆི་བ་དེ་འཆི་ནས་མཛོད་ནང་བཞིན་ཐུན་མོང་མ་ཡིན་པ་དེ་བཤད་མ་འཆི་ཚེ་དྲང་པོ་ག་ས་དེ་ནི་ག་ས་དགོས་རེད། དགེ་སེམས་ཡོད་ལུང་མ་བསྟན་པ་ཡོད་སྣོད་ཁ་གསུམ་ཀ་ཡོད་ཟེར་གྱི་ཡོད་རེད། རེད་བ། འཆི་ཚེ་དྲང་པོ་ག་ས་ཡོད་རེད། དེ་ག་ནང་བཞིན་འཆི་ཚེ་ཕྲ་མོ་ག་ཚོད་ལུང་མ་བསྟན་ཡིན་རེད་ཟེར་གྱི་ཡོད་རེད། བྱས་ཙང་ང་རང་ཚོ་དེ་ནི་ཧང་གི་ལས་དེ་དགེ་སེམས་གསུམ་ཀ་ཡོད་རེད་ད། དེ་ཡིན་ན་འཆི་ཡོད་ཚེ་དེ་ནི་འཆི་སྟངས་དང་འགྱུར་བ་དུས་ཚོད་དེ་ཚོ་མ་བསྟན་ན་མ་ཕོད་དེ་གོ་བ་དེ་ཤེས། དེ་ལས་དེ་ནི་ག་ཚོད་ངེས་འབྱུང་སྐྱེས་ནས་དེ་སྤང་འདོད་སྐྱེས་ནས་དེ་སྤང་བར་བྱ་དེ་རང་བ་མཐར་ཐུག་དེ་དེ་ནི་ག་རེ་ལ་བརྟེན་ཏེ་སྦྱང་དགོས་རེད་ཟེར་ན་དེ་ནི་དངོས་གནས་བསྐྱེད་རིམ་སྐབས་སུ་སྦྱང་དགོས་ཀྱི་ཡོད། འོ་དེ་ནས་དེ་ཞིག་བར་དུ་གི་དེ་ག་ས་རྟགས་དེ་ཚོ་ཡོང་ཡ་དེ་ཚོ་བས་པོ་ཅིག་མ་ཉན། དེ་དེ་ལ་དེ་སྦྱང་བར་བྱའོ་བསམ་དེ་དེ་ཡོད་ཐུན་མོང་མ་ལམ་དུ་ང་བྱེད་པ་བྱེད་ཡ་གི་དེ་སྐྱེ་བ་ཆོས་སྐུའི་ལམ་ཁྱེར་དགོས། དེ་ནས་བར་དོ་ལམ་བར་དོ་རྣམ་གཞག་དེ་མཛོད་ནང་གསལ་བ་རེད་མ་གཏོགས་ཤིན་ཏུ་རྒྱས་པ་དེ་མ་གཏོགས་གཞན་རྒྱས་ཤོས་ཡོད་མ་རེད། འོ་སྦྱང་གཞི་བར་དོ་དེ་མ་ཤེས་ན་སྦྱང་བྱའི་ལམ་གྱི་སྒྱུ་ལུས་དེ་ཧ་གོ་ཐུབ་ཡོད་མ་རེད། འོ་ཡ། སྒྱུ་ལུས་དེ་པ་ཤིན་ཏུ་ཕྲ་བ་ལྐོག་གྱུར་ཟེར་ན་མ་རེད། ང་རང་ཚོ་ལ་རེད་དེ། དེ་ལས་དཔེ་ལྟ་ཡ་དེ་བར་དོ་དང་རྨི་ལམ་གྱི་ལུས་གཉིས་ལ་དཔེ་བཞག་ནས་དེ་འགྲོ་སླ་པོ་ཡོད་རེད། འོ་དེ་འདྲ་ཅིག་བར་དོ་ཟེར་མཁན་ག་འདྲ་ཅིག་རེད། ཤིན་ཏུ་ཕྲ་བའི་དེ་ནི་ཤ་རུས་གདོས་བཅས་ཀྱི་ཕུང་པོ་མ་ཡིན་མཁན། རླུང་སེམས་ཙམ་ལས་གྲུབ་པའི་བློ་ལུས་ཤིག་ཡོད་རེད་བ། དེ་བར་དོ་ཟེར་མཁན་ཡིད་ལུས་རེད་བ། དེ་ནང་བཞིན་དེ་ཁོ་ཉོན་མོངས་དང་ཟག་བཅས་རེད། ཟག་བཅས་ཀྱི་ཟག་བཅས་ཉོན་མོངས་པ་དང་ལས་ཀྱི་དབང་གིས་གྲུབ་པ་ཅིག་ཡིན་ཙང་ཟག་བཅས་ཀྱི་ལུས་རེད་བ། ད་སྒྱུ་ལུས་ཟེར་མཁན་དེ་དེ་མ་རེད་བ། དག་པའི་སྒྱུ་ལུས་ཟེར་མཁན་དེ་མ་དག་པའི་སྒྱུ་ལུས་ཟེར་མཁན་དེ་ནད་ཁྲིད་ཀྱིས་མ་དག་པ་རེད་མ་གཏོགས་ཡང་ལས་དང་ཉོན་མོངས་དབང་གིས་གང་ག་ཅིག་སྐྱེས་པའི་རེད་མ་རེད། ཡིན་ནའང་ཁོ་ནད་ཁྲིད་མ་སྤངས་པ་ཡིན་ཙང་ནད་ཁྲིད་ཀྱི་དེ་ནི་དེ་ལས་ལྷད་པ་ཞུགས་པ་ཡིན་ཙང་དེ་ནི་མ་དག་པའི་སྒྱུ་ལུས་ཟེར་གྱི་ཡོད་རེད། དག་པའི་སྒྱུ་ལུས་ཟེར་མཁན་ནི་དངོས་གནས་དྲང་གནས་ཀྱི་དེ་ནི་དཔེར་ན་བར་དོ་རེད་བ། བར་དོ་ལུས་དེ་ང་རང་ཚོ་ལས་དགེ་བ་དང་མི་དགེ་བ་ཉོན་མོངས་པ་ཟག་བཅས་ཕུང་པོ་ཉེར་ལེན་གྱི་ཕུང་པོ་དང་བཅས་པ་རེད། ད་མ་དག་པའི་སྒྱུ་ལུས་ཟེར་ན་ཉེར་ལེན་གྱི་ཕུང་པོ་དང་བཅས་པ་མ་རེད་དེ། ཁོ་ལ་ཉོན་མོངས་པའི་ལྷད་པ་ཞུགས་ཡོད་རེད། ལྷད་པ་ག་རེ་ཞུགས་རེད། བདེན་འཛིན་གྱིས་བཅད་ཡོད་རེད། དེ་ག་ཚོད་བདག་མེད་མངོན་སུམ་རྟོགས་ཡོད་མ་རེད་ཟེར་བ་དེ་ལ་མ་དག་པའི་སྒྱུ་ལུས་ཟེར་དགོས་ད། དེ་ལུས་གཅིག་པ་གཅིག་རྐྱང་རེད་ད། གཞན་ཡུལ་བར་དོ་ལུས་དང་ཁོ་གཉིས་གཅིག་པ་གཅིག་རྐྱང་ཟེར་ན་ཡོད། ད་དེ་ནས་སྟོང་ཉིད་མངོན་སུམ་རྟོགས་དགོས་འདི་དེ་ནས་རླུང་ལས་དེ་སྟོང་ཉིད་རྟོགས་པའི་ཞལ་ཤེས་བྱ་བའི་རླུང་དེ་ཡོད་རེད་བ། རླུང་ཡོད། རླུང་དེ་ལས་སྒྱུ་ལུས་ཀྱི་སྦྱང་དགོས་འདི་དེ་དག་པའི་སྒྱུ་ལུས་ཟེར་གི་རེད། དེ་ནི་འཕགས་པ་ཐོབ་རེད། དེ་ག་རེ་དག་པའི་སྒྱུ་ལུས་ཟེར་གི་ནད་གཅོད་མ་ལུས་པ་སྤངས་ཚར་བ་རེད། དལ་འབྱོར་བ་དང་དེ་སྦྱིན་པར་ཧང་དང་ཀ་ས་དོན་ལ་ཐོག་ནས་ནད་གཅོད་མ་ལུས་པ་སྤང་དགོས་ཡ་རེད། འོ་ཡ། ད་སྤང་ཡ་ནད་གཅོད་ཀྱི་དག་པ་དག་པའི་སྒྱུ་ལུས། ད་དེ་རིན་ཐང་ཇེ་ཆེ་ཡ་ཡོད་མ་རེད། སངས་རྒྱས་ཀྱི་ལོངས་སྐུ་ནུས་པ་ལྔ་ལྡན་གྱི་ངོ་བོར་འགྲོ་དགོས་ཡ་རེད། འོ་ཡ། དེ་དང་དེ་རྗེས་དེ་མ་ཡོང་པའི་སྒྲུབ་བྱེད་དེ་ལ་ད་ལྟ་ཡིན། དེ་ནས་བར་དོ་གི་རྣམ་གཞག་ཤེས་དེ་སྦྱང་བྱེད། དེ་ལས་དེ་ནས་བར་དོ་གི་ལོངས་སྐུ་བར་དོ་ལམ་ཁྱེར་དེ་ནས་སྒོམ་པ་དེ་འདྲ་བྱེད། དེ་ནས་སྐྱེ་བ་ཆོས་སྐུ་ཟེར་ཡ་སྐྱེ་བ་དེ་ནས་སྐྱེ་བ་དེ་ནས་དེ་བར་དོ་དེ་ལོངས་སྐུ་དེ་ནས་སེམས་ཅན་ཐམས་ཅད་དོན་བྱེད་པ་ལ། སེམས་ཅན་གྱི་དོན་རགས་པ་ཞིག་འདོད་དགོས་ཏེ་སྐུ་རགས་པ་ཞིག་བསྟན་དགོས་ཡོད། ང་རང་ཚོ་སྐུ་རགས་པ་ག་ཚོད་རེད་ད། དེ་ཡོད་ག་ཚོད་རེད་ད། ལོངས་སྐུ་དེ། དེ་ནས་ག་ཚོད་རེད་ད། ཆོ་འཕྲུལ་བྱང་ཆུབ་སེམས་དཔའ་མ་གཏོགས་དངོས་སུ་དངོས་ཡུལ་ནས་སྐྱེ་བ་ག་ཚོད་དངོས་སུ་བྱེད་ཐུབ་ཀྱི་ཡོད་མ་རེད། དེ་དང་ར་དེ་ཡིན་ཙང་སེམས་ཅན་ཐམས་ཅད་དོན་བྱེད་རྫོགས་པར་བྱེད་ག་ཚོད་རེད། ཁོང་རང་དེ་བྱེད་ཡ་ཡོད་མ་རེད། དེ་ལ་ག་རེ་ཟེར། བྱེད་མི་ནུས་པ་མ་རེད་དེ། དེའི་ངོས་ལས་བྱེད་ཐུབ་ཡོད། བྱེད་ན་ང་རང་ཚོ་ག་ས་ད་ལས་མ་དག་ཡིན་ཙང་སྒྱུ་ལུས་མཇལ་ཐུབ་ཡོད་མ་རེད། འོ་ཡ། འོ་དེ་ཡིན་ཙང་དེ་ཁོ་རང་གི་རགས་པའི་སྤྲུལ་སྐུ་ཟེར་ནས། སྤྲུལ་སྐུ་དེ་ཡང་ཐུགས་ཀྱི་སྤྲུལ་སྐུ་བཏང་མ་རེད། སྐྱེ་བ་སྤྲུལ་སྐུ་ལ་སོགས་པ་དེ་འདྲ་རེད། འོ་སྤྲུལ་སྐུ་རགས་པ་ཞིག་བྱུང་འོ་དེ་རེད། ད་ལྟ་ང་རང་ཚོ་འདི་རེད། བདེ་མཆོག་དང་འཇིགས་བྱེད་དང་། འོ་དེ་ཚོ་གང་ག་ཐུགས་ཀྱི་སྤྲུལ་སྐུ་རྣམ་པ་བསྟན་ཡ། ཐུགས་ཀྱི་སྤྲུལ་སྐུ་རྣམ་པ་བསྟན་པ་མ་རེད། སྤྲུལ་སྐུ་རྣམ་པ་བསྟན་ཟེར་དེ་སྐྱེ་བ་སྤྲུལ་སྐུ་གི་རྣམ་པ་བསྟན་པ་རེད། ཐུགས་ཀྱི་སྤྲུལ་སྐུ་ལ་ཡིན་སེམས་ཙམ་སེམས་ཙམ་པའི་ཤེས་བྱེད་དུས་བཙལ་བས་དགེ་སློང་གི་ཐེག་ཆེན་ཞིག་ཡིན་པས་ཁྱབ་ཀྱི་རེད། ད་ཐུགས་ཀྱི་སྤྲུལ་སྐུ་ཟེར་མཁན་དེ། ད་ནི་སྤྲུལ་སྐུ་ལ་དེ་ཡིན་པས་ཁྱབ་ཀྱི་མ་རེད་བ། འོ་དེ་རེད། འོ་དེ་བ་ཧ་མ་གོ་ན་ཡང་འཇིགས་བྱེད་དེ་རེད། དེ་ནི་ང་རང་ཚོ་དེ་ལ་ད་མ་ཚོ་འདི་དྲན་ཐོག་ནས་བཤད་ཟིན་འགྲིག་གི་རེད། དཔེར་ན། སེམས་ཙམ་སྐབས་སུ་དེ་ནི་སེམས་ཙམ་པ་སེམས་ཙམ་ཡོད་ར་བ། སྐུ་ཀ་ས་གསེར་གྱི་སྐུ་མདོག་སེར་པོ་གསེར་དུ་ཟེར་ཡ་ཡོད་ར་བ། འོ་དེ་གསེར་ཟེར་མཁན་གསེར་དྭངས་པ་གསེར་དེ། འོ་ན་བདེ་མཆོག་དེ་སོང་ན་དེ་ནི་ག་ཚོད་ཞལ་དུ་འཆང་དེ་གི་རང་ན་མཚན་ཚང་མ། ཡོད་ད་གསེར་མདོག་པགས་པ་གསེར་མདོག་པགས་པ་གསེར་མདོག་དེ་མི་འདུག་བ། མཚན་ཚང་ཚང་གི་མ་རེད་ཨ་ཟེར་ན། དེ་པགས་པ་གསེར་མདོག་དེ་སྐྱབས་རྗེ་རྡོ་རྗེ་འཆང་འདི་གསུང་གི་ཡོད་ན་ཅི། ཨོ། གསེར་ལ་དཔེ་ཡོད། གསེར་ལ་དེ་ནི་སེར་པོ་ཡིན་པའི་ཆ་ལ་དཔེ་བཞག་པ་མ་རེད། གསེར་དྭངས་མ་ཡིན་པའི་ཆ་ལ་དཔེ་བཞག་པ་རེད། གསེར་གཙང་མ་ཟེར་བའི་དྭངས་མ་ཟེར་དྭངས་ཤིང་ཞིག་ཡོད་རེད་བ། དེ་ནི་མ་གཏོགས་སེར་པོ་ཡིན་པའི་ཁྱབ་པ་ཡོད་མ་རེད་གསུང་གི་ཡོད་ན་ཅི། འོ་དེ་རེད། བྱས་ཙང་དེ་ནི་འདི་ལ་འོད་དཔག་མེད་སྐུ་མདོག་དམར་པོ་རེད། འོ་དེ་ལ་སེམས་ཙམ་བཀོད་ཡོད་རེད་བ། ཁ་དོག་དྭངས་ཤིང་གསལ་བའི་ཆ་ནས་གསེར་ལ་དཔེ་གསེར་བཙོ་མ་ལ་དཔེ་བཞག་རེད་མ་གཏོགས་པགས་པ་གསེར་མདོག་ཟེར་ཡ་དེ། དཔེར་ན་ད་ལྟ་ཤཱཀྱ་ཐུབ་པ་དབང་དུ་བྱས་ནས་དེ་གསེར་མདོག་རང་རེད། རེད་དེ་ཡིན་ན་གསེར་མདོག་ཡོད་པའི་ཁྱབ་པ་ཡོད་མ་རེད་གསུངས་དེ་གསུང་གི་ཡོད། ཡང་བརྟག་དཔྱད་བཏང་མཁན་ཚོ་དུ་བ་ལ་བཞག་ན་སེམས་ཙམ་ལ་བསམ་ན་དེ་ནི་འདི་བདེ་མཆོག་སྐུ་མདོག་སྔོན་པོ་རེད། དེ་བར་དོ་ལོངས་སྐུ་བར་དོ་ལ་ལྡང་འོང་དུས་ག་ས་ལོངས་སྐུ་ལྡང་འོང་དུས་དེ་ནི། སྐུ་མདོག་དཀར་པོ་ལ་ལྡང་དགོས་ཀྱི་འདུག་དེ་ནི་སེམས་ཙམ་པ་སེམས་རྩ་ནས་ཚང་གི་མི་འདུག་བསམ་དྲན་གྱི་རེད་བ། དེ་བརྒྱུད་པ་ཚོས་བརྟག་དཔྱད་གཏོང་གི་ཡོད་རེད། ནང་ཆོས་ཤེས་ཀྱི་ཡོད་དེ་བློ་སྦྱོང་དང་དུ་འཛིན་བྱང་། དེ་ལོས་ཤིག་ཡོད་མ་རེད་ཟེར་གི་འདུག་བ་རེད། གསེར་མདོག་ཟེར་ཡ་དེ་གསེར་དྭངས་མ་ལ་གསེར་བཙོ་མ་དྭངས་མ་དེ་དྭངས་ཤིང་ཡིད་དུ་འོང་བ་ཞིག་ཡོད་རེད། གསེར་གྱི་མདོག་ཁ་དེ། འོ་དེ་ལ་དཔེ་བཞག་རེད་མ་གཏོགས་སེར་པོ་ཡོད་པའི་ཆ་ནས་བཞག་མ་རེད། འོ་དེ་ཟེར་གི་རེད། དེ་ཚོ་ཡང་བརྟག་དཔྱད་བཏང་ཡིན་ན་དེ་ཚོ་ཆེ་ཡོད་རེད་ད། འོ་དེ་འདྲ་མ་ཡིན་མ་བྱས་ན་བླ་མའི་མན་ངག་རེད། འོ་དེ་ཡང་ག་རེ་ཡིན་ན་དོགས་པ་སྐྱེ་སྲིད་ཀྱི་རེད་བ། འོ་དེ་ང་ད་དྲན་ང་ཤེས་རེད། འོ་དེ་རེད། འོ། དེ་བྱས། དེ་རང་གི་ངོས་ལས་སུ། དེ་བར་དོ་ལོངས་སྐུ་ལོངས་སྐུ་ལྡང་བ་དེ་ང་ཚོ་ནང་ལྟར་ལས་མ་གཏོགས་ལྡང་ཡོད་མ་རེད་བ། ནང་ལྟར་སོ་སོ་མ་གཏོགས། འོ་དེ་བར་ན་བར་དོ་སྐུ་དང་རྣམ་པ་འཐེན་གྱི་མི་འདུག་ལོངས་སྐུ་དང་རྣམ་པ་འཐེན་གྱི་མི་འདུག་བསམ་ན་ཕྲ་བའི་ཆ་ནས་རྣམ་པ་འཐེན་པ་རེད། རླུང་སེམས་ཙམ་ལ་ཡིན་པ་དང་ཕྲ་བའི་ཆ་ནས་དེ་ནི་ག་ས་སྐུ་མདོག་དཀར་པོ་ཡིན་པ་དེ་ནས་ཆ་ནས་དེ་ནི་བར་དོའི་སྐུ་དང་འཐེན་གྱི་རེད། ཟེར་བ་མ་གཏོགས་རྣམ་པ་ཐམས་ཅད་དང་འདྲ་དགོས་ཀྱི་མ་རེད། འོ་དེ་རེད། འོ་དེ་མ་བྱས་ན་ཡང་། ལོངས་སྐུ་དེ་ནི་ངེས་པ་ལྔ་ལྡན་ཡོད་རེད། ཁོ་ད་ལྟ་ནང་ལྟར་ཤོར་ཚུལ་རེད། ནང་ལྟར་ཤུགས། ག་ད་ནང་ལྟར་ཆ་ཤུགས་ཅི་ལས་རེད་བ། རྣལ་འབྱོར་མ་ཞིག་བང་ཡིན་རེད་བ། འོ་དེ་འདྲ་དེ་འཐེན་གྱི་མི་འདུག་བསམ་དྲན་གྱི་རེད། འོ་དེ་དེ་མ་རེད། ཆ་ཡི་རིགས་ཡིན་པའི་ཆ་ནས་རྣམ་པ་ཅི་འཐེན་འགྲིག་གི་རེད། རྣམ་པ་ཐམས་ཅད་ལ་འདྲ་དགོས་མ་རེད། འདྲ་བ། འོ་དེ་རེད། དེ་དང་དེ་དེའི་གོ་ཆོད་གི་རེད། འོ་དེ། ད་དེ་ནས་སྐྱེ་བ་19་བླངས། སྐྱེ་བ་19་ཚེ་ལང་ཕྱིར་བྱས། དེ་ལང་ཕྱིར་གཙོ། འོ་བསྐྱེད་རིམ་གྱི་གཙོ་བོ་ལང་ཕྱིར་རྣམ་པ་གསུམ་དེ་རེད། དེ་ནས་བསྐྱེད་རིམ་དང་དཔེར་ན་སྲུང་འཁོར་བསྒོམ་པ་དང་བཟླས་པ་དང་དེ་ནས་བསྟོད་པ་བྱས་དེ་བ་ན། སྐྱེ་ཤི་བར་དོ་སོགས་རྣམ་པ་འཐེན་གྱི་མི་འདུག་ཨ། བསྐྱེད་རིམ་མ་རེད་ཟེར་ན་བསྐྱེད་རིམ་མ་ཡིན་ཟེར་གྱི་རེད། དངོས་གནས་བྱས་ན་བསྐྱེད་རིམ་མ་རེད། བསྐྱེད་རིམ་གྱི་འཁོར་ཡིན། ཡན་ལག་ཡིན། བསྐྱེད་རིམ་ཡན་ལག་དང་བཅས་པ་བསྒོམ་པ་ལ་དབང་རུ་བྱ་གསུངས་ཀྱི་འདུག་བ། ལམ་ཡན་ལག་དང་བཅས་པ་ལ་འོ་དེ་ཡོད་རེད། དེ་ཡིན་ན་བརྟག་དཔྱད་གཏོང་དུས་ཡང་ཁ་ཤས་དེ་བཟོ་མི་ཐུབ་མཁན་ཡོད་རེད་བ། འོ་དེ། བསྐྱེད་རིམ་ཡིན་ན་སྐྱེ་ཤི་བར་དོ་སོགས་གང་རུང་དང་རྣམ་པ་འཐེན་པས་ཁྱབ་ཟེར་གྱི་རེད་ད། མདོར་བསྡུས་ན། འོ་ན་སྲུང་འཁོར་བསྒོམ་པ་ལ་སོགས་པ་འོ་དེ་ནས་ག་ས་བཅུད་བསྡུ་བྱས་ན་རང་གི་རང་གི་ཀརྨ་ཁྲི་ཁྲི་གི་སྟངས་དང་ཧོང་དེ་ཏོ་བའི་ཡོན་སྐོར་ལ་མ་དུ་མ་ཚད་བཅུད་བསྡུ་ཟེར་གྱི་རེད། མཛད་པ་དེ་ནས་པ། འོ་དེ་ཚོ་དེ་ནས་སྐྱེ་ཤི་བར་དོ་སོགས་གང་རུང་རྣམ་པ་འཐེན་གྱི་མི་འདུག་ཨ། དེ་བསྐྱེད་རིམ་མ་རེད་པས་ཟེར་ན་བསྐྱེད་རིམ་མ་ཡིན་ཟེར་བ་རེད། བསྐྱེད་རིམ་ཡན་ལག་ཡིན། ལམ་བསྐྱེད་རིམ་ཡན་ལག་དང་བཅས་པ་བསྒོམ་པ་ལ་དབང་རུ་བྱས་ཟེར་གྱི་འདུག་ཨ། བྱས་ཙང་ཡན་ལག་དེ་ཡན་ལག་ཡིན་ན་དེ་ཡིན་པས་ཁྱབ་ཀྱི་མ་རེད་བ། བུམ་པ་ཆེད་དུ་བུམ་པ་མ་རེད་བ། བུམ་པ་བཞག་རེ་གང་ག་ཆེད་དུ་གང་ག་བཞག་དགོས་རེད་བ། དེ་ང་རང་ཚོ་ལྟ་ཚུལ་དང་འདི་རེད་བ། དེ་ནང་བཞིན་རེད། བུམ་པ་ཟེར་ཏོག་ཏུ་ཤོད་ཚུལ་དང་བཞིན་རེད་བ་ཟེར་གྱི་རེད་བ། འོ་ན་བུམ་པ་ཤོད་ཆོས་ཅན། བུམ་པ་ཡིན་པར་ཐལ་ཅིའི་ཕྱིར་རེད་བ། དེ་ཐམས་ཅད་འདུས་པ་རེད་བ། དེ་བརྗོད་ནང་བཞིན་རེད། ཡང་ན་དེ་རིགས་རིགས་ཁ་ལ་ཁོ་ཡིན་མ་ཟེར་མ་རེད་རེད་དེ། དེ་མ་ཟེར་ན་ཡང་ལྟ་ཚུལ་དང་དེ་ཡང་ཁ་བུ་བྱེད་ཀྱི་ཡོད་རེད། བླ་མ་བརྒྱུད་པ་འདི། ཨོ་ཡ། དེ་ཅིག་ཤེས་མི་དགོས་ཀྱི་ད། ད་དེ་བྱས་ད་དེ་ནས། ད་དེ་གཞལ་ཡས་ཁང་ལ་སོགས་པ་དེ་ན་དེ་མ་བསྐྱེད་ཚར་རེད། དེ་ནས། ལྷ་བསྐྱེད་ལྷ་བསྐྱེད་ཚར་ནས་དེ་ནས། ག་སོགས་རེད། ཨོ། ལུས་དཀྱིལ་སྒོམ་ཡ་ཤེས་ད། ལུས་དཀྱིལ་ཟེར་མཁན་དེ་ཧ་གོ་སོང་ད། ལུས་དཀྱིལ་ལུས་དཀྱིལ་ཟེར་ཡ་དེ་སྤྱིར་བཏང་ག་རེ་ཟེར་རེད། ལུས་ཀྱི་ཆ་ཤས། དེ་ནས་ཨོ་དེ་དང་དེའི་ངོ་བོར་བསྐྱེད་ནས་སྒོམ་པ་དེ་ལ་ལུས་དཀྱིལ་ཟེར་གྱི་ཡོད་རེད་མ་གཏོགས་ལུས་ལ་ལྷ་བཀོད་པ་ཙམ་གྱིས་ལུས་དཀྱིལ་ཟེར་གྱི་ཡོད་མ་རེད། ལུས་དཀྱིལ་དེ་ཡང་ཨོ་དེ་ནས་ཨོ་ག་སོགས་རེད། ལུས་རགས་པ་ལྷར་བསྐྱེད་ནས་སྒོམ་ཚུལ། ལུས་ཕྲ་མོ་ཆ་ནས་ཤ་ན་ཕྲ་བ་བསྐྱེད་ཚུལ་གསུངས་ཡོད་རེད། ལུས་རགས་པ་ཤ་ལྷར་བསྐྱེད་པ་གསང་བ་འདུས་པ་བྱས། ལུས་ཕྲ་བ་དེ་ནི་ལྷར་བསྐྱེད་པ་བདེ་མཆོག་བྱས། ལུས་དེ་ལས་ཤིན་ཏུ་ཕྲ་བ་འོ་ལུས་དཀྱིལ་སྒོམ་པ་འདི་རྣལ་འབྱོར་མ། འོ་ཡ། ནི་ཀ་ཙན་དན་དེར་བསྐྱེད་ནས་ཤིན་ཏུ་ཟབ་པ་ཡིན་གསུངས་ཡོད་རྣལ་འབྱོར་མ་དེ། འོ་ཡ། བྱས་ཙང་ང་རང་ཚོ་རྣལ་འབྱོར་མ་ཞེ་དྲག་པས་ག་ཟེར་དགོས་རེད། དཀའ་བ་ཕྲན་བུ་ཚོ་གང་ག་པས་དེ་འདྲ་བྱེད་ཀྱི་ཡོད་དེ། བདེ་མཆོག་ལས་ཀྱང་ལུས་དཀྱིལ་དེ་བས་མྱོང་བ་ཟབ་པ་ཆ་བདེ་བ་སྒོམ་བདེ་བ་འོ་དེ་ནི་བྱིན་རླབས་ཆེ་བ་ཞིག་དེ་འདྲ་ཡིན་གསུངས་ཡོད་རེད། མ་གཏོགས། ཨོ། དེ་རེད། དེ་ལས་དེ་ནི། ད་ཡང་རི་བོ་དགེ་ལུགས་པ་རེད། ཡི་དམ་གཙོ་བོ་ག་རེ་རེད་ཟེར་ན་རྣལ་འབྱོར་མ་ཡིན་ཟེར་ཟེར་གྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གསུང་ཡག་ནང་བཞིན་རེད། དེ་རེད། དེ་ཡིན་ན་ཁོ་ཟབ་མན་ངག་ལ་ཟབ་མོའི་ལམ་དང་ཆ་བདེ་བ་དབང་དུ་བྱས་པ་རེད། དེ་ཚོ་ཤེས་པར་བྱེད་པ་ལ་ཕྱི་ཡི་དཀྱིལ་འཁོར་དུ་དབང་ཐོབ་པ་དགོས་པ་རེད། རྣལ་འབྱོར་མ་ཏཱ་ར་རྐྱང་པ་ངོས་ལས་དབང་དེ་སངས་རྒྱས་ཡོད་མ་རེད་བ། འོ་དེ་མ་ཤེས་དེ་ངོས་རང་ཚོ་དེ་དུས་ཀྱི་འདི་ཟེར་ཏེ་བྱང་རྩེ་མཁན་པོ་ཇོ་བོ་ཡོད་ཡ་ང་ཚོ་དེ་སྔ་ལ་དད་པ་ཞེ་དྲག་ཡོད་ང་ཚོ། མཁན་པོ་རེད་དེ་ཡིན་ན་ང་ལ་དངོས་གནས་དཔེ་རང་སྣང་རང་སྣང་ཟིན་ཟིན་ང་ལ་སྐད་ཆ་དྲིས་ཀྱི་རེད། ངས་ཁོ་ལ་དཔེ་སྐད་ཆ་ཞེ་ས་དེ་བཤད་མ་རེད། ཞེ་དྲག་བཤད་ཡོད། ཧ་དེ་འདྲ། རྣལ་འབྱོར་པ་ཏེ་ཙོ་མ་ནི་ནང་ངོས་ལས་དཔེ་ཚིག་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་ཡོད་རེད་པ་ས་ཁོ། གསུངས་རེད། དེ་སྲིད་ཀྱི་ལུས་ཀྱི་རྐྱང་པ་ལ་བརྟེན་ནས་སངས་རྒྱས་ཀྱི་ཡོད་རེད་ཡོད་མ་རེད་ས། རྐྱང་པ་རེད་ཟེར་ང་ཡོད་མ་རེད། ཨ་ག་རེ་མེད། ཨོ་དེ་འདྲ་གསུངས་ར། དེ་གསུངས་ཏེ་ཤེས་པར་རྐྱང་པ་ཟེར་དུས་སངས་ཤེས་པར་བ་ད་ག་རེ་ཟེར་ན་རྣལ་འབྱོར་མ་དང་ག་ས་ཙུ་ཏ་མ་ཎི་དེ་ཚོ། མ་རྒྱུད་ཐུན་མོང་མ་ཡིན་པ་ཅིག་ལ་དཀྱིལ་འཁོར་དང་དབང་ཞུས་ནས་དེ་ནས་ཞུ་དགོས་རེད་མ་གཏོགས་ཁོ་རང་རྐྱང་པ་དབང་ཞུ་ཆོག་པ་མ་རེད་བ། ཨོ་དེ་རེད། དེ་དག་སྣང་ཟེར་མཁན་དེ་རེད། ཨོ་དེ་མ་གཏོགས་ཨོ་དེ་དབང་ཧེ་རེད་དེ་རེད། དེ་དང་དེ་ལ་མ་བརྟེན་ན་ཡོང་གི་མ་རེད། དེ་ཡིན་ན་ང་ཚོས་དེ་འདྲ་བཤད་རེད། ཨོ་དེ་ཚུལ་ནང་བཤད། ཨོ་དེ་ནང་དེ་ནས་ལུས་དཀྱིལ་འདི་དེ་རེད། ལུས་དཀྱིལ་བསྒོམ་པ་དེ་རེད། ལུས་དཀྱིལ་ཟེར་མཁན་དེ་ལུས་ཀྱི་ཆ་ཤས་ཉམས་ལེན་བྱེད། དེ་དང་དེའི་ཉམས་ལེན་བྱེད། སྔར་བསྒོམས་པའི་ཤེས་བྱེད་དེ་ལྷན་ཅིག་བྱེད་རྐྱེན་བྱེད། ལུས་ལ་ལུས་ཁོ་ན་ཆོས་བཏང་བ་ནང་བཞིན་བྱས་ནས་པས་ལུས་ལ་ལུས་ཤ་རགས་པ་དུ་མ་ཁྲིད་དེ་ལུས་དེ་ལ་འཐེན་དེ་ལས་སོ་སོ་དྲན་གྱི་ཡོད་མ་རེད། ལུས་དེ་ལ་ད་དེ་དང་དེ་པས་འོད་སྔོན་པོ་མདོག་གང་སོང་བདེ་མཆོག་ག་རེ་ཡིན་ན་དེ་དེ་ཆད་ནས། དེ་ལ་དེ་དེ་ཐམ་ཐམ་པ་དེ་ཉམས་ལེན་བྱེད། སྔར་བསྒོམས་པའི་དཀྱིལ་འཁོར་ལ་ལྷན་ཅིག་བྱེད་པའི་སྐད་ཅིག་གནས་པ་ན་ལུས་དཀྱིལ་ངོར་འགྲོ། སྔར་གྱི་ལས་གཞལ་ཡས་ཁང་བསྒོམ་ཡ་གཞལ་ཡས་ཁང་ནི་རྩ་བསྒོམ་མ་རེད། དེ་དང་དེ་བཅུག་པ་ནང་བཞིན་མེད་ཟེར་ཟེར་ཚར་བ། སྔ་མ་ཞིག་ཤེས་བྱེད་ཁོ་རང་ལ་ཕར་འཐེན་ནས་ཕར། ད་ནི་ང་རང་ཚོ་ཁང་པ་བཏང་བཟོ་ལྟ་སྡོད་ཚར་དུས་ད་དེ་ནི་དཀའ་ཚེགས་བཏང་རེད་བ། འོ་དེ་ནང་བཞིན་བྱས་ལུས་དཀྱིལ་ཕར་འཐེན་བཞག་རེད། སྒོ་ཁང་པ་ལུས་དཀྱིལ་གཅིག་རེད། ཡོན་ཏན་དང་དེ་ནི་དེ་ལྟ་བུའི་དཀྱིལ་འཁོར་དེ་འོ་བླ་མའི་ལུས་ཀྱི་དཀྱིལ་འཁོར་ཡིན་ཙང་སྒོམ་དགོས་ཀྱི་རེད་མ་གཏོགས་དེ་དང་དེ། ཡང་ང་རང་ཚོ་བླ་མའི་ཕར་དེ་འདྲ་ཕར་ཤ་ཁ་ནས་བཅོས་བཏང་བ་ནང་བཞིན་པགས་པའི་ས་གཞི་ས་གཞི་མ་བཏིང་བཞག་ན་རྫས་སུ་མ་བཏང་ཡོད་མ་རེད། བཅོས་ལས་ཡིན་ནའི་ལམ་སང་རང་ཉིད་སྣང་ཤེས་དེ་ཡར་སྤར་དེ་མ་རེད། དེ་ནི་ཕར་བཤགས་ནས་དེ་ནི་ཤ་ལ་ག་ཤ་རི་རི་གི་ད་པ་བཅད་དགོས་ཡོད་རེད་བ། དེ་དམིགས་པ་གཏོང་དགོས་རེད། དེ་འདྲ་མ་རེད། ཨོ་ཡ། ཨོ་དེ་བྱས། དེ་བྱས་ད་དེ་ཚར་སོང་ཨ་ཡ། ད་དེ་ནས་ཁ་སང་དགུན་ལ་ཞེས་སོགས་དགུན་ལ་མ་ལ་འདུན། ཁ་སང་ག་ལས་སོང་། སྔ་ཐེངས་ཕྱི་ཐེངས་ཐེངས་བཞིའི་དབང་བྱས་བཞི་པ་ནང་བཏང་རེད། དེ་ལྟར་བྱ་བ་ན་གཉིས་ལས་དང་པོ་ཐེངས་སྔ་ཕྱི་བར་དུ་ཇི་ལྟར་བྱ་བ་ནི་ད་དེ་རེད། རང་ལྷ་ཡབ་ཡུམ་དུ་གསལ་བ་ཡོད། ཨོ་ལས་དེ་འདྲ་གོ་ཆ་12ཀྱི་སྔགས་ཀྱིས་བསྲུང་བ་དང་ད་མ་ཚེ་མ་ཆུ་གུ་ར་གོ་ཆ་12རང་གི་ཤེས་པར་འདོད་པ་ལ་ཟེར་ད་ལྟ་རྡོ་སྲིན་མགོ་ཚད་གོ་ཆ་12མ་ཆུ་དེ་གཅིག་བསྲུང་བ་དང་། གནས་24པུནྡ་ལ་སོགས་པ་གནས་24རེད། ཨོ་ཨུ་ཡོ་ཟེར་པུནྡ་ལ་སོགས་པ། ཡི་གེ་24ཐིག་ལེ་སྦྱངས་པ་རྣམས་བཀོད་དེ་གོ་ཆ་ཆེན་པོས་བསྲུང་བ་དང་མ་ཐོན་ཆུ་དེ། གཉིས་པ་ཐེངས་རྫོགས་ཀྱི་ཕྱོགས་བཞི་སོ་སོར་སེ་གོལ་གཏོགས་ཀྱི་ཞལ་བཞི་པའི་སྔགས། མཚམས་སྔགས་ཀྱིས་བསྲུང་བ་རྣམས་བྱ་སྟེ་ཟེར་མ་ཐེངས་མ་ཆུ་དེ་སོགས་ར། ཡང་མཚམས་སྔགས་ནི་ད་ལྟ་རྣལ་འབྱོར་མ་ལ་ཚར་སོང་ཚར་གཉིས་བྱེད་དགོས་ར། གཡས་སྐོར་ལན་གསུམ་འདི་ལས་ཚར་གཅིག་མ་གཏོགས་བྱེད་དགོས་གཉིས་བྱེད་ཕྱོགས་གཡས་སྐོར་བྱེད་ཚར་སོང་ཡོད། ད་ནང་འོང་སོང་མ་ནི་སོང་མ་འོང་རེད་མ་ཟེར་གི་དེ་ཚར་སོང་གཉིས་འདྲེན་དགོས་མ་རེད། རྣལ་འབྱོར་མ་ལ་ཚར་གཉིས་འདྲེན་དགོས་པ་ནང་བཞིན། ཨོ་ཡ། ཕྱོགས་གཡས་སྐོར། ཕྱོགས་གཡས་སྐོར་མཚམས་གཡས་སྐོར་བྱེད་དེ་བ་ད་ཕྱོགས་གཡས་སྐོར་བྱེད་ལས་བརྒྱབ་འགྲིག་ཡོད་རེད། དེ་དེ་འདྲ་དེ་དང་དེ་ནས་ཞལ་བཞི་པའི་སྔགས་འབྲུག་སྟོང་ལྡིར་བ་ལྟ་བུའི་དེ་ནས་དེ་ནས་ཕྱི་ནང་གི་བགེགས་ཐམས་ཅད་པ་བསྐྲད་སོང་ཟེར་བ་དེ་དེ་ཐེངས་མ་དུས་ཡར་ལ་ཤེས་དགོས་རེད། དང་པོ་སྔ་ཐེངས་ཨོ་ཡ་མ་ཐུ་སོང་མ་སོང་བ་ཚོ་དེ་སོང་སོང་གོ་ཡ་ཅིག་མ་སོང་། ཨོ་དེ་ངེས་པར་དུ་བྱེད་དགོས་རེད། མཚམས་སྔགས་ཀྱིས་བསྲུང་བ་ན་བྱ་སྟེ། ཟེར་བ། མཚམས་སྔགས་ནི་བགེགས་འཇིགས་པར་བྱེད་པའི་དོན་དུ། མཚམས་སྔགས་ཟེར་བའི་བགེགས་ཕར་ཀ་ཐོག་བཏགས་པ་འཇིགས་པར་བྱེད་པ་བཏགས་པ་བགེགས་ཡོང་མི་ཐུབ་ཡ། ཨོ་མཚམས་སྔགས་དེ་པ་འདོད་དེ་པ་ནི་འབྲུག་སྟོང་དུས་གཅིག་ཏུ་སྒྲོག་པ་ནང་བཞིན། བཀའ་ནག་ཕྱོགས་པ་དེ་ཚོ་ཚོ་ནི་པས་ཡ་ཤོད་དེ་ཡ་བསྡད་མ་ཉན་ཏེ། དཀར་ཕྱོགས་པ་དེ་ཚོ་ཚོ་ནི་ཡང་ད་ཀ་ས་གོ་རེ་ད་ད་སྙིང་མོ་བ་དེ་འདྲ་མཐོང་ཞིག་དེ་འདྲ་མེད་པ་ཞིག་དགོས་ཀྱི་ཡིན་པས། ཨོ་དེ། དེ་ནོ་ཐེངས་མཚམས་སུ་ད་ཐེངས་མཚམས་མ་ཆུ་ར་འོང་དུ་མཐོང་ཐོས་དུད་འགྲོ་ལ་སོགས་པའི་སེམས་ཅན་ཐམས་ཅད་ཁ་ལོ་དོན་ཐོག་གི་ངོ་རང་མི་དགོས་ད། ཕྱིའི་ཕག་ཧང་ང་སྒྲ་གྲགས་ཚད་དབང་སྲུང་མ་ཀ་ས་དབང་སྲུང་མ་ཚོ་ད་ཤི་རི་ཤི་རི་ཀ་ཟེར། སྐུ་ཡི་ཆ་རི་རི་ར་བ་ཁང་ཆེན་གང་ག་མཐོང་ན་ཡང་དཔལ་ཁ་ལོ་དོན་ཐོག་གི་ཡབ་ཡུམ་གྱི་རྣམ་པ་དང་མཇལ་སོ་སོ་ལ། འོ་དེ་ནི་དེ་ཟེར་ད། དེ་ནི་ཤ་ཚུགས་ཚོ་ནས་འདི་འབད་ཤོག་ཟེར། ཁྱོད་དང་ལྟ་བའི་ཚངས་སྤྱོད་ལ་གནས་པ་དང་། འོ་དེ་ཚངས་སྤྱོད་ལ་གནས་པ་ཟེར། ཚངས་སྤྱོད་ཟེར་གི་ག་རེ་ཟེར་ན། འོ་དཔེར་ན་ཚངས་པ་ཆེན་པོ་སངས་རྒྱས་ཀྱི་གོ་འཕང་ལ་ཟེར་གི་ར། སངས་རྒྱས་ཀྱི་གོ་འཕང་ལ་སྤྱོད་པ་ཟེར། ད་མི་འོ་ཞེས་པ་ཟེར་ན་ལྷ་ཚངས་པ་རེད། ད་དེའི་ཚངས་པ་ལ་སྤྱོད་པ་ཟེར་གི་ར། དེ་གསུངས་ནམ་ང་རང་ཚོ་ཡིན་ན་ཚངས་པ་ཚངས་པ་ཟེར་གི་འདི། འོ་ག་ཟེར་བ་རེད། ད་དྲང་མོ་དེ་ཟེར་བ། ཚངས་པ་ཚངས་པ་ཟེར་གི་ཅིག་དེ་བོ་དྲང་མོ་བྱས་ནས་གཡས་ཤུགས་གཡོན་ཤུགས་མི་བྱེད། དྲང་མོ་ཏག་ཏག་དེར་ཚངས་པ་ཟེར་གི་མི་རྟག་རེད། ཚངས་པ་ཟེར་གི། དེ་ག་རེ་ང་རང་ཚོ་དཀྱིལ་འཁོར་དེ་ཐིག་དེ་རེད། ཚངས་ཐིག་རྒྱབ་ཟེར་གི་འདུག་ཅིག་ཏག་ཏག་ལ་སྦྱོར་གི་འདུག་ཚངས་ཐིག་ཟེར་གི་འདུག་དེ་ག་ནང་བཞིན་སངས་རྒྱས་ཡོད་པས་ལས་དེ་ཚངས་པ་ཆེན་པོ་ཟེར་གི་ཡོད་རེད། ད་ལྷ་ཚངས་པ་བས་ག་ཚོད་ད་སྲིད་པ་གསུམ་གྱི་བདག་པོ་རེད། ཡིན་ཙང་མེད། དེ་འདྲ་ཚངས་པ་ཆེན་པོ་གོ་འཕང་ཐོབ་པ་ལ་དེ་ནི་ཚད་མེད་བཞི་སྒོམ་དགོས་ཀྱི་ཡོད་རེད། བྱས་ཙང་བས་མི་དྲང་མོ་ཅིག་མ་གཏོགས་དཔོན་པོ་ལས་ལྷག་མ་རེད་བ། དེ་སུ་འདྲ་མ་དེ་ལས་མི་རྟག་རེད། ད་ཚངས་པ། ཚངས་པ་ཆེན་པོ་དེ་སངས་རྒྱས་དོན་གནས་ལ་མ་གཏོགས་དགོས་ཡ། སེམས་ཅན་ཐམས་ཅད་ཀྱི་བས་དོན་བྱེད་ནུས་ཆགས་སྡང་དང་བྲལ་བ་ཡིན་ཙང་ཚངས་ཐིག་ནང་ཡིན། འོ་དེ་ནས་ཚངས་སྤྱོད། འོ་ཚངས་སྤྱོད་ཟེར་དུས་ཙང་ཚངས་པ་གོ་འཕང་ཐོབ་ཡག་ཙམ་མ་ཡིན་པར། འོ་ཚངས་པ་ཆེན་པོ་གོ་འཕང་ཐོབ་ཡོད་ཐོབ་ཡོད་ཐོབ་དེ་ལ་ཚངས་སྤྱོད་ཟེར་གྱི་ཡོད་རེད། ད་ཚངས་སྤྱོད་ཟེར། འོ་ཚངས་པ་སྤྱོད་པའི་དགེ་སློང་ཟེར་ང་རང་ཚོ་དེ་ག་ཟེར་གྱི་ཡོད་རེད་བ། དེ་བྱེད་པ་རེད། དུ་ཚངས་པ་ཚངས་པ་སྤྱོད་པ་ཟེར་ཡ་དེ་འོ་ཡ། གྲོགས་ཚངས་པ་ཚངས་པར་སྤྱོད་པ་ཟེར་རོ། གྲོགས་ཚངས་པ་ཚངས་པར་སྤྱོད་པ་ཟེར་དེ་ག་རེ་ང་རང་དགེ་འདུན་མ་གང་ག་དེ་ནི་ཚངས་པ་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་དོན་དག་ལ་གྲྭ་ཆས་གོན་དེ་ནི་བྱེད་ཀྱི་རེད། དེ་ཚངས་པར་སྤྱོད་པའི་ཡིན་དང་སྤུན་ཀྱག་ནང་བཞིན་དགོངས་དགོས་རེད་ཟེར། གྲོགས་ཚངས་པ་ཚངས་པར་སྤྱོད་པའི་རེད་ཟེར་བ། ཨོ་དེ་གསུང་དགོས་ཡ་དེ་རེད། ཨོ་ཡ། དཔེར་ན། རེད་བ། ང་རང་ཚོ་དཔེར་ན་ཨ་མདོ་ཡིན་ནི་ཨ་མདོ་གསུང་བྱས་དེ་རེད། ཁོ་རང་ཚོ་གཅིག་པ་ཡིན་བསམ་པ་རེད། མི་འཇོན་ལས་བཏོན་མི་ང་ཚོ་རིགས་གཅིག་པ་རེད་བསམ་ཞེན་ཁོག་དེ་ཡོད་རེད་བ། དེ་ག་ནང་བཞིན་བོད་པ་ཡིན་བོད་པ་ཞིག་བྱས་ན་ནི་བོད་པ་རེད་བསམ་ཞེན་ཁོག་དེ་ཡོང་གི་རེད། དེ་ནང་བཞིན་འོ་རབ་ཏུ་བྱུང་བའི་དེ་བྱས་ཙང་ངེད་ཚོ་ང་ཚོ་དཔེ་ཐར་པ་དང་ཐར་པ་དང་ཐམས་ཅད་མཁྱེན་པའི་དོན་ལ་དཔེ་སངས་རྒྱས་ཀྱི་སྤྱོད་པ་ལ་སྤྱད་ནས་སློབ་མཁན་ཡིན་བསམ་གྱི་འོ་དེ་འདྲ་ཟེར་དྲན་ཐུབ་དགོས་བྱེད་དགོས་རེད། འོ་དེ་རེད། དེ་བྱས་ཙང་དེ་ནི་ད་མང་པོ་ཞིག་མོ་ད། དཔེར་ན་གྲྭ་ཆས་གོན་ན་ཡང་སྡོམ་པ་ཁྲ་ཞིག་ཁྲ་ཞིག་མ་སོང་ནས་གྲྭ་ཆས་གོན་པ་ཙམ་ལ་ཡང་ཕན་ཆེན་པོ་ཡོད་རེད། ཁོ་མོ་དེ་ནི་ས་ཆ་གང་དེ་ནས་འོད་སྲུང་གི་བསྟན་པ་ཉམས་མ་ནོར་ནས་མ་ཏག་ཏག་ལེའུ་གང་དུ་ལས་དེ་ནི། མི་གཅིག་དེ་ཟིན་ནས་ཁོ་བཙོན་ལ་བཅུག་བཙོན་ལ་བཅུག་དེ་ཁོ་རང་ཚོ་དུར་ཁྲོད་ཀྱི་མགོ་ལ་བཞག་དགོས། དུར་ཁྲོད་ཀྱི་མགོ་ལ་བསྐྱལ་བཞག་དེ་མཚན་མོ་ཁོ་རང་ངོས་དེ་མདུང་རྩེ་ཚུར་ཚུགས་ནས་ལམ་སང་ཟ་གི་ཡོད་ཡིན། ད་མི་གཅིག་དེ་ཟིན་ནས་དེ་ཁོ་ཡོད་ཚད་ལ་འགྱེལ་ནས་དུར་ཁྲོད་ཀྱི་བཅད་པ་རེད། ཁོ་གི་སྡོམ་པ་རེ་ཡོད་མ་རེད། ཁོ་ལ་གྲྭ་ཆས་གོན་ཡོད། གྲྭ་ཆས་པའི་ཆ་ཚང་བ་གཅིག་ཡོད་མ་རེད། འོ་དེ་ཁ་ཤས་ཀྱིས་གོན་ཡོད། དེ་གོན་དེ་དུར་ཁྲོད་ཀྱི་བསྐྱལ་བཞག་རེད། དེ་ནས་དེ་དུར་ཁྲོད་ཀྱི་བདག་པོ་སྲིང་མོ་དེ་རྒན་མོ་དེ་གིས་ད་ང་རང་སངས་རྒྱས་བཅོམ་ལྡན་འདས་མ་མཇལ་ལོ་ག་ས་དེ་སྐད་ཅིག་ཅིག་རེད་ཟེར། ཁོ་ཚེ་རིང་པོ་ཡོད་ཡིན་པ་རེད་བ། ད་རེས་སངས་རྒྱས་བཅོམ་ལྡན་འདས་ཀྱི་ན་བཟའ་ཅན་མཁན་ཅིག་འདི་སླེབས་སོང་། ད་དེ་ལས་དེ་ནས་ཚར་གཅིག་གནོད་པ་བྱེད་མི་ཆོག་ཟེར། གང་ག་སྐོར་ར་བྱེད་དགོས་རེད། ཕྱག་འཚལ་དགོས་ཡོད། དེ་ལས་ལུས་ལ་གཟི་མདངས་སྐྱེ་དགོས། གཟི་མདངས་སྐྱེ་ཡ་ཡོད་རེད། ཁོ་ཚོས་ཟ་མ་མ་བྱས་ནས་གཟུགས་པོ་ཡ་ཏོག་བྱེད་ཡ་རེད། དེ་ཚོ་གཟི་མདངས་སྐྱེ་དགོས་ཡོད། ཁོ་ཕྱིན་བཏང་བ་རེད། སྲིན་མོ་རྒྱལ་པོ་དེ་གིས། དེ་ད་ནི་ཁོ་ཞག་པོ་བདུན་ཅིག་དེ་བཞག་རེད། ཞག་པོ་བདུན་ཅིག་ལ་སྲིན་མོ་ཚོ་སྐོར་ར་དེ་ཕྱག་འཚལ་ནས་ལྟོ་ཆས་ཟ་མ་དགོས་གཟི་མདངས་སྐྱེ། ཁོ་ལུས་དེ་ཚོ་སྔར་ལས་ཡང་འདྲ་བ་ག་ས་གོ་ད་ཞེ་པོ་ཅིག་དཔེ་གཟི་བརྗིད་ཆེན་པོ་ཅིག་རེད། དེ་རྒྱལ་པོ་དེ་ལྟ་ཡི་ང་རེད། ད་ཁོ་ཟས་ཚར་ཡོད་ཀྱི་རེད། ད་ང་འདི་སྔར་ལས་བཟང་བའི་གཟི་བརྗིད་ཆེ་ཞེས་བསྡད་ཡོད་རེད། དེ་རྗེས་ས་གར་བྱས་སོང་ཟེར་ན། དེ་ང་རེ་ག་ཡོད་མེད་འདི་འདྲས་སོ་སྲིན་མོ་ཚོ་གྲོས་ཁ་འདི་འདྲས་བྱས་སོང་། དེ་དགེ་འདུན་མ་ན་བཟའ་ཅིག་གོན་ཡོད། ང་འདི་གོན་ཡོད། ཅེས་གང་ལ་དེ་ཁོ་རང་ཚོ་ད་ནི་མ་མཇལ་དུ་བསྐལ་པ་མང་པོ་རེད་སོང་། ད་རེས་སངས་རྒྱས་ན་བཟའ་མཇལ་བ་དུས་ཅིག་རེད། དེ་ནི་སྲིན་མོ་རྒྱལ་པོ་དེ་ཕྱིན་ཙང་ནས་ཁོ་རང་ཚོ་སྐོར་ར་ཞིག་ཕྱག་འཚལ་སོང་ཟེར། འོ་བྱས་ཙང་གྲྭ་ཆས་གོན་ཡ་ཕན་ཡ་དེ་འདྲ་ཡོད་རེད། ཡོད་རེད་དེ། ད་ལྟ་ང་རང་ཚོ་དངོས་གནས་དྲང་གནས་གྲྭ་ཆས་གོན་ཡ་དེ་དཔེ་ཐེངས་སུ་ནམ་ཚེ་ཡོད་དེ། འོ་དཔེ་ཆས་གོན་ཡ་དང་དེ་འོ་ཤི་ཐང་བླུགས་དེ་གོན་དགོས་རེད་བ། འོ་ཡ། འོ་དེ་དང་ཡང་ན་ལུང་པ་གསུམ་པ་དེ་འདྲ་ཨ་ཅག་ཅང་དེ་ཡོད་རེད། དེ་ནི་དེ་རྒྱལ་པོ་དེ་གིས་ལུང་པ་དེར་རྟགས་བཏང་ཡན་ཆད་དེ་ནི་འཛིན་མཁན་གང་ཡང་མ་དེ་ལ་དེ་ནི་ཁྲལ་རྒྱག་མ་ཆོག་ཟེར་ཏེ་བཀག་ང་ཡ་བཏང་ནས་ཁྲལ་རྒྱག་མ་ཆོག་ཟེར། ད་དེ་སང་གྲྭ་ཆས་གོན་ཡིན་དེ་ལ་ལྷག་འདུག་ཟེར་གྱི་འདུག་ད་ལྟ་བ་ནོ་དབང་འཇོག་ཅིག་ན་ད་ན་འདུག་དེ་འདྲ་བྱས་ཏེ་གྲྭ་ཆས་གོན་དེ་འདུག་ཟེར་གྱི་འདུག་ང་རང་བྱས་པ་ཡིན། ཕ་མ་དེ་གྲྭ་ཆས་ཅིག་གོན་ཡོད་ན་རྒྱ་གར་ལ་བ་དེ་ག་ཡིན་པ་རེད་བ། ཨ་ཡ། ངོ་སོ་དེ་ལས་རེ་བ་རེད། ཡེ་ཤེས་ད་ས་མི་ཤེས་མི་ལང་ཟེར་གྱི་ངོ་སོ་མི་ལུས། ཁོས་ནི་རྒྱ་གར་ལ་འགྲོ་ནས་ཟ་གང་ཅི་ཟ་ཡ་ཡོད་མ་འགྲོ་ཡིན་ས་གནས་སྐོར་འགྲོ་ག་པ་མ་ས་གནས་སྐོར་འགྲོ་ནས་ཟ་ཡ་ཡོད། དཔེ་ཤ་དང་དང་ལོས་དགོས་ལོས་འདུག་གསུངས་རེད། ཁོ་ཚོས་རྐང་པ་ལ་ཕྱག་འཚལ་ཡོང་གི་འདུག་རྐང་པ་བཙལ་ནས་ཁོ་ཆུ་འཐུང་གི་འདུག་དེ་འདྲ་བཤད་ཀྱི་ཡོད་རེད། ད་དེ་རིང་རྐང་པ་ལ་ཆུ་འཐུང་ནས་པ་བཞག་ད་རེད། ཡོང་ཆོག་གི་མ་རེད་བ། དོ་ཤལ་དེ་རིང་དེ་ང་རང་ཚོ་ཚོས་བཞག་རེད་བ། འོ་དེ་འདྲ་ཡོད་ཡིན་མ་རེད་བ། དེ་ང་དྲན་ཐོ་ལ་བཤད་བཞག་རེད། ག་ལེ་ད་དེ་ཚངས་སྤྱོད་ཟེར་བ་དེ་རེད། བྱས་ཙང་ང་རང་ཚོ་རབ་ཏུ་བྱུང་བ་དེ་དངོས་གནས་དྲང་གནས་སྐྱ་བོ་བཟང་པོ་རེད་བ། དེ་འདྲ་བྱས་ནས་ད་ང་ཚང་ཨ་ཆད་དྲན་དགའ་པོ་ཞེ་དྲག་བྱས་རེད་དེ། དེ་སྐྱེ་བ་སྔ་མ་ནས་གོམས་པ་རེད། སྐྱེ་བ་ནས་ང་ཚོ་སྐྱེ་བ་ལ་མཐོང་ཡོད་མ་རེད་བ། ཨ་ཆད་དྲན་ཡ་ད། གྲྭ་ཆས་གོན་ཡ་ད་ཕལ་ཆེར་ད་རེས་ཙམ་མ་གཏོགས་བྱུང་ཨ་ཡོད་ན་སུ་ས་ནས་མི་རེད། སྐྱེ་བ་འདི་རེད་བ། དེ་ལས་ད་ལྟ་བའི་བདག་འདོད་བྱེད་ཀྱི་ཡིན་ན་སྐྱེ་བ་ནས་ཚེ་རབས་དང་རབ་ཏུ་བྱུང་ཡོད་དེ་བག་ཆགས་ཞེ་པོ་ཅིག་བཞག་རོགས། ང་ཚོ་བག་ཆགས་ཟེར་མཁན་འདི་དཔེ་ཆ་ལྟ་མཁན་ཚོ་ཞེ་དྲག་ལྟོས་རོགས། འོ་བག་ཆགས་འོ་བག་ཆགས་བཞག་དགོས་རེད། དེ་ལྟར་བག་ཆགས་ངན་པ་དེ་མ་བཞག་བྱས། འོ་དེ་ཚོར་བདག་འདོད་བྱེད། སངས་རྒྱས་ཀྱི་ན་བཟའ་གནང་བ་རེད་ཟེར་གྱི་ཡིན་ན་དེ་ནི། ག་སོར་རྒྱན་ཆ་རེད་གི་རེད་བ། རྒྱན་ཆ་ལ་རྒྱན་གྱི་གཙོ་བོ་ལས་དེ་ནི་རབ་ཏུ་བྱུང་བ་ལ་གྲྭ་ཆས་ལྷག་ཡོད་མ་རེད་བ། དཔེར་ན་སྔ་མོ་ཡིན་ན་དེ་རེད། གྲྭ་ཆས་ཅིག་གོན་མཁན་ཡིན་ན་མི་སུ་གང་ག་མི་འཇིགས་པའི་སྦྱིན་པ་དེ་ལས་ཆོས་ཟེར་བ་ཡིན། ཨོ་ཁོ་གྲྭ་པ་ཅིག་སླེབས་འདུག་ད་དེ་ལས་རུ་ཁུ་ཅིག་རག་སོང་སོང་དྲན་གྱི་ཡོད་རེད། གོས་ཐུང་སྟོད་ཐུང་གང་ནས་ཨོ་འདི་ང་དང་མ་ཡ་ངའི་ཇོ་མོ་ཡ་ཟེར་ཡ་ཡོད་རེད། ད་དེང་སང་གྲྭ་ཆས་ལུག་པ་གྱོན་ནས་ཡོང་མཁན་ཡོད་རེད། ད་ཕྱིན་ཚ་པོ་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་ངོ་དེ་རེད། བྱས་ཙང་ཡིན་ནའང་གྲྭ་ཆས་གོན་དུས་སུ་བལྟས་ཏེ་ལྟ་བ་ཐུག་གི་ར་གང་ཡིན་ནི། བྱས་ཙང་ཆོས་ཀྱི་སྦྱིན་པ་ལ་མཆོག་ཏུ་གྱུར་པ་གྲྭ་ཆས་གོན་མཁན་དེ་ཡིན་ཟེར་གི་རེད། མི་འཇིགས་པའི་སྦྱིན་པ། ཨོ་ཡ། མི་འཇིགས་པའི་སྦྱིན་པ་དང་། དེ་རེད། ཚངས་སྤྱོད་ཟེར་མཁན་དེ་རེད། བླ་མ་དང་སངས་རྒྱས་བྱང་ཆུབ་སེམས་ཀྱི་སྐུ་གཟུགས་མཐོང་བ་ན་ཟེར། ད་སངས་རྒྱས་བླ་མ་སངས་རྒྱས་སྐུ་གཟུགས་མཐོང་ཚད་ན། དེ་མི་དགོས་རི་ར་བ་ཁང་ཆེན་ཕྱི་རོལ་པའི་ལྷ་ཐོག་ཏུ་གང་ག་མཐོང་སོང་། མཐོང་ཚད་གང་ག་དཔལ་འཁོར་ལོ་སྡོམ་པའི་ཡོན་ནས་རྐང་རྗེས་ཀྱིས་བསྟོད་དགོས་དམ་ཚིག་དེ་རེད། སྐུ་གསུང་། འོ་དེ་རེད། དེ་ངེས་པར་དུ་བྱེད་དགོས་རེད་ད། ང་དཔེ་རྒྱ་མི་ལ་བོད་ལ་ངི་འདྲ་རིགས་རིགས་སོང་དེ་ཚོ་ཤིང་ནགས་དང་སྡུག་ཅག་གང་དེ་ཚོ་ཚོད་ངི་དེ་ཚང་རྐང་རྗེས་འདེད་ནས་ཡོང་གི་ཡོད། ང་ཚང་དཔེ་ཞེད་སྣང་ལྷག་པ་དེ་ཚོ་ཡོད་རེད་དེ། ད་དཔེ་ཁོ་ཚོ་བདེན་ཆོག་ཡོད་ཤུགས་ཡོད་ཀྱི་རེད་བསམ་བ་དེ་ཚོ་རྐང་རྗེས་འདེད་གཞན་ག་འདྲ་བྱེད་ཐུབ་ཀྱི་མི་འདུག་ཚང་ཆེ། དེ་ཚོ་རྐང་རྗེས་འདེད་ཐུབ་ཀྱི་རེད་བ། དེ་རྐང་རྗེས་འདེད་ནས་ཡོང་གི་ཡོད། ག་ས་བློ་ཡུལ་ལས་སུ་ཡོང་དུས། དེ་འདྲ་སུ་ཡོང་དེ་ཡི་བཀའ་དྲིན་དུ་ཡིན་གྱི་རེད་བ་ད། དེ་ཀ་ཡ་ཆོ་མ་ཀ་འདི་ལྷས་འདི་ལྷས་འདི་བ་ད་ལྟ་བལྟས་པས་འདི་འདྲ་བསྡད་ཀྱི་ར་ཡ་དེ་དེ་སུ་ཡིན་གྱི་མ་གཏོགས་གཞན་གང་ཡང་ཡོད་མ་རེད་ཐུབ་པ། རྐང་རྗེས་འདེད་དགོས་ཀྱི་ཡིན་པ་རེད། འོ་དེ་ཚོ་དྲན་གྱི་ཡོད། འོ་དེ། རྐང་རྗེས་ཀྱི་ས་བསྟོད་པ་ས་བཤད་པ་དང་། ཁམས་གསུམ་གྱི་འཁོར་ལོ་ཟེར་ད། འཁོར་ལོ་སྡོམ་པ་ཟེར་ག་རེ་ཟེར་གྱི་རེད་ཟེར་ན། ཁམས་གསུམ་གྱི་ཟེར་རོ། སེམས་ཅན་ཐམས་ཅད། འཁོར་ལོ་ཐམས་ཅད་བདེ་བའི་ལྷན་སྐྱེས་ཀྱི། བདེ་སྟོང་དབྱེར་མེད་ཀྱི་དེ་ནི་དབྱེར་མེད་པར་བྱེད་པའི་གནས་པ་ལ་སྡོམ་པ་ཡིན་ཙང་འཁོར་ལོ་སྡོམ་པ་ཟེར། འཁོར་ལོ་ཟེར། སྣོད་བཅུད་ཁམས་གསུམ་གྱི་སྣོད་བཅུད་ཐམས་ཅད་བདེ་བ་ཆེན་པོ་ཡེ་ཤེས་ཀྱི་ངོ་བོར་བསྡོམས་ནས་དཔལ་འཁོར་ལོ་ལ་གསོལ་བ་བཏབ་ཡ་དེ་ལ་འཁོར་ལོ་སྡོམ་པ། སྡོམ་པ་ཟེར་དེ་གསུངས་པ། སེམས་ཅན་ཐམས་ཅད། སྲིད་པ་རིགས་འགྲོ་བ་ཁམས་ཆེན་ལ་སོགས་པ་ཐམས་ཅད་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་རྣམ་རོལ་ངོ་བོར་བསྡོམས་ནས། དེ་ནི་དེ་བདེ་ཆུང་བར་མི་འོས་པ་དེ་ལ་འཁོར་ལོ་སྡོམ་པ་ཟེར་བ་རེད། དེ་རེད། དེ་གོ་ཡི་སོང་ན། དེ་ནི། ག་ས་ཕྱི་རོལ་པའི་གང་ལྷ་ཁང་རེད་ཟེར་རྣམ་རྟོག་ཡོང་གི་མ་རེད། ཨོ་འདི་དེ་གི་ཡེ་ཤེས་ལྷ་ཁང་རེད་ཟེར་རྣམ་རྟོག་ཡོང་གི་མ་རེད། ཐམས་ཅད་རང་གི་མིང་ལ་འདི་ཡེ་ཤེས་ལྷ་རེད་བསམ་ནས་ཕྱག་འཚལ་གི་ཡོད་མ་རེད་བ། དཔལ་འཁོར་ལོ་བདེ་མཆོག་གི་རེད། དེ་ཡིན་ཙང་མ་ཚད་ང་རང་ཚོ་དེ་ཟེར་བ་པ་ཏག་ཆོད་འདི་ཞེ་དྲག་ཕན་པོ་ཡོད་རེད། གཞི་དོན་དུ་སྣང་ཞེན་ཡོད་པས་ཁྱབ་ཟེར་ཏེ། འོ་དེ་བསམ་པ་ཡག་པོ་བཏང་ནས་དེ་ཞེ་དྲག་ཕན་པོ་ཡོད་རེད། གཞི་དོན་དུ་དཔལ་འཁོར་ལོ་བདེ་མཆོག་གི་བདེ་སྟོང་དབྱེར་མེད་ཡེ་ཤེས་ཁྱབ་རེད། བདེ་སྟོང་དབྱེར་མེད་ཡེ་ཤེས་སྐུ་ཡི་དགའ་ཚལ་ལ་གསུང་གི་ཁྱབ། གསུང་གི་དགའ་ཚལ་ལ་སྐུ་ཡི་ཁྱབ་རེད། དེ་ངོ་ཤེས་རེད། ད་དཔལ་འཁོར་ལོ་བདེ་མཆོག་དཔལ་འཁོར་ལོ་བདེ་མཆོག་མེད་ས་མི་འདུག་བ། ད་དབང་ཕྱུག་ཟེར་ཕར་བཞག་ཡག་དང་དེ་འདུན་པ་ཅི་ཀྱང་ཡོད་མ་རེད། ཨ་དེ་ཡིན་ཙང་རི་ར་བ་ཁང་ཆེན་ལ་སོགས་པ་དེ་ལས་ལྟོས་ནས་དེ་ནི་དཔལ་འཁོར་ལོ་བདེ་མཆོག་དགོངས་ནས་མོས་ནས་དེ་ནི་རྐང་རྗེས་ཀྱིས་བསྟོད་སོང་ན་སངས་རྒྱས་ཐམས་ཅད་བ་ཞིང་ཁམས་ཐམས་ཅད་གནས་ཁུངས་འགྲོ་མི་དགོས། འཛམ་བུ་གླིང་ན་གནས་ཡོད་ཚད་ཐམས་ཅད་སྐོར་ར་བྱས་ཕན་ཡོད་ཟེར་བས། དེ་ངེས་པར་དུ་ག་ཟེར་དགོས་རེད། སེམས་ལ་བཞག་དགོས་ཀྱི་ཡོད་ངེས་ཀྱི་རེད་ད། ཁམས་གསུམ་གྱི་འཁོར་ལོ་ཐམས་ཅད་བདེ་བའི་མཆོག་ལྷན་སྐྱེས་ཀྱི་བདེ་བ་བདེ་སྟོང་གི་དེ་ནི་ངོ་བོ་དབྱེར་མེད་པར། སྡོམ་པ་ལ་ན། སྡོམ་པ། སྡོམ་པ། སྡོམ་པ་ལ་གནས་ནས་ཟེར། བདེ་སྟོང་གི་ཏིང་ངེ་འཛིན། རྒྱལ་བས་མཛད་པའི་ཕྱིར་དུ། འདོད་པའི་ཡོན་ཏན་སྤྱི་དང་བྱེ་བྲག་ཏུ་ཟེར་བས་ད། དངོས་སམ་བསྒོམས་པའི་ས་ཆུ་གཟུགས་ལ་སོགས་པའི་འདོད་ཡོན་རྣམས་སེང་གེ་བཞིན་དུ་འཇིགས་པ་མེད་པར་ལོངས་སྤྱོད་པར་བྱ་སྟེ། ད་འདོད་ཡོན་ལོངས་སྤྱོད་ཟེར་ཏེ། ཨོ་དེ་འདྲའི་སྒོ་ནས་དེ་སྒོ་ནས་དེ་ནི་ཨོ་དངོས་གནས་ད་ནི་ཤ་ལྔ་དེ་ཚོ་དངོས་དེ་ཚོ་ཡང་དེ་ཤ་དེ་ཚོ་བཞག་དགོས་ནས་ཡང་དེ་འདྲའི་ལོངས་སྤྱོད་འཇིགས་པ་ཡོད་མ་རེད་ཟེར་གི་ད། ཨོ་དེ་ཚོ་ཡོད་མེད་དངོས་གནས་དེ་ནི་ག་ས་གང་ག་ཚོགས་ཟིན་འགྲོ་བསོད་ནམས་བསགས་ཡག་གི་དོན་དུ་འགྲོ་གི་རེད་མ་གཏོགས། སེང་གེ་རིང་དུ་སྤྱད་དེ་ཟེར་གི། དེ་ནས་ས་ལུས་རྒྱས་པ་དང་། ཨོ་དེ་འདྲ་བྱས་ན། ང་རང་ཚོ། ག་ཚོད་ད་འཕྲོད་བསྟེན་བྱེད་ཡག་རེད། སྤྱིར་བཏང་རྒྱ་གར་བ་མང་པོ་ཤེས་ཡོད་རེད། དེ་ཚོ་གང་ག་ཁ་ཤས་ལ་ཆོད་ཀྱི་རེད། ཁ་ཤས་ལ་ཆོད་ཀྱི་མ་རེད། སྨན་པ་ཚོ་བཤད་ཡག་དེ་དཔེར་ན་ཨ་མི་རི་ཀ་གི་སྨན་པ་བཤད་ན་ཨ་མི་རི་ཀ་ཁོ་རང་གི་ལུང་པ་དེ་ལ་ཕན་ཡག་གི་དངོས་གནས་རེད། རེད་དེ་དེ་དང་དེ་ནི་ས་ཆ་མ་འདྲ་བ་གཞན་ཚོ་ལ་ང་ཚོ་བཤད་ན་ང་ཚོ་ལ་ཕན་གྱི་མ་རེད། ཕན་གྱི་མི་འདུག་བ། དེ་མྱོང་ཚོར་ལས་བཤད་ན་ནི་རེད། སོ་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 ལུང་པ་དང་སོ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 འི་རིགས་ལ་རྩ་དང་མེ་འདྲ་ཆགས་ཚུལ་ཁ་ཁ་ཡོད། ལས་དབང་གིས། བྱས་ཙང་། དེ་གི་དཔེར་ན་ང་རང་ཚོ་རྒྱ་གར་བ་དང་ཨ་ཕྱི་པ་དེ་དཔེ་སྦྱིན་པ་ཆེ་པོ་ཟ་དགོས་རེད། སྦྱིན་པ་ཟ་གི་རེད་ཅི་ཡོད་ར་ཟེར་ཟེར་གི་རེད་བ། ཚེ་སྐྱེ་ཅི་རང་རང་སངས་རྒྱས་དེ་སངས་རྒྱས་སངས་རྒྱས་བ་ན་ཅི་ཧ། སྦྱིན་པ་ཟ་གི་སྦྱིན་པ་ཟ་གི་རེད། སྦྱིན་པ་མ་ཟ་ཟེར་ཤེས་བྱ་ལ་ཕན་ནས་བ་ད་སྦྱིན་པ་ལས་ཞི་ཁ་ལོ་ད་བཞག་གི་རེད། སྦྱིན་པ་ཟེར་ར་ཞེས་སོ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 ་ལུང་པ་ཅི་རེད་བ། དཔེར་ན་ང་རང་ཚོ་ཁམས་པ་ཡིན་ན། དང་པོ་ནས་ནི་དེ་ནས་ནད་ནང་ཚང་བཅོས་ཐབས་དེ་འདི་བྱེད་དགོས་རེད་ཟེར་ཏེ་ང་ཚོ། ང་བོད་ལ་བསྡད་དུས་ལྷ་ས་བསྡད་དུས་ལྷ་ས་དེ་ལ་ཕུག་ཟ་ག་ཟེར་ཤོད་དེ། གྲྭ་རྒན་ཚོ་ལ་དེ་ནས་བཅོས་ཐབས་ནད་སོང་ན་བཅོས་ཐབས་དེ་ནས་མར་ཁུ་བླུག་དགོས་རེད་མ་གཏོགས་རྩ་བ་ནས་ཕན་གི་མ་རེད་ཟེར་གོ། ག་རེ་ཟེར་ན་ཁམས་པ་གང་ག་སྤུ་གུ་ཆུང་ཆུང་སྐབས་ལ་མར་བསྲུབས་བཞག་རེད། དེ་ནས་པའི་ནད་གསོ་བྱེད་ཡ་དེ་ཚོ་ཅིག་བྱེད་ཐུབ་གི་མ་རེད། མར་ཁུ་བླུག་དགོས་རེད། ཁོ་རང་ཚོ་དེ་ད་གྲོང་གསེབ་པ་དེ་ཚོ་གིས་ཆང་བླུག་དགོས་རེད། སྤུ་གུ་ཆུང་ཆུང་སྐབས་སུ་ཆང་གིས་བསྲུབས་བཞག་རེད། ཁོ་མྱོང་བ་ཐོན་པ་ཡིན་ས་ཁོ་ང་ལ་བཤད། འོ་དེ་རེད་ཡང་འོ་ནས་དང་རེད་ཡ། སོ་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 ཁ་ལུང་པ་དཔེར་ན་ཨ་བོ་དེ་ཚོ་ན་ཨ་ཚོ་དེ་སོ་བོ་དེ་ཚོ་དེ་ལུག་ཤ་སྨན་རེད་ཟེར་ཡ་ས། ནད་ནང་ཚན་ལུག་ཤ་བཞག་ཆོག་ཟེར། ལུག་ཤ་བཞག་ནས་བཞག་པའི་ཐག་འགྲོ་གི་ཡ་རེད། འོ་དེ་ཚོ་སོ་སོ་རེ་ལུང་པ་དེ་ཡིན་པ་རེད། ད་སྨན་ཟེར་མཁན་དེ་རྒྱལ་པོ་ཚུལ་ཁྲིམས་ཟེར་བ་དེ་ནང་ཡིན་རེད། ཤེས་དེ་ལ་རང་གི་ལུས་བསྟེན་མ་བསྟེན་རེད་མ་གཏོགས། དེ་རྒྱལ་པོ་ཚུལ་ཁྲིམས་གཞོན་ནུ་དེ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་དེ་ནས་སྨན་བཏགས་ཡོང་ར། ཁོ་དུག་དང་སྨན་དང་གང་ག་བསྡུར་ཏེ་ཡོང་རེད། སྨན་པ་ཅི་རེད་འདི་དུག་རེད་འདི་དུག་རེད་ཟེར་སྨན་རེད་ཟེར་བ་ཡོད། ཁོ་དུག་རེད་ཟེར་ཡ་གང་ག་ཚ་བསྡུར་རེད། བསྡུར་ཏེ་ཡོང་རེད། ད་ཁོ་འདི་དེ་ལས་གནོད་གི་རེད་འདི་ལས་ཕན་གི་རེད་ཟེར་དུག་ཅི་ཡང་བཞག་མ་ཐུབ་རེད། འོ་དེ་སུ་འདྲ། རེད་རེད། ད་སྨན་ཟེར་མཁན་ཕྱི་ཡི་སྨན་རེད། ད་ནང་གི་སྨན་དེ་ལ་བས་དངོས་གནས་དྲང་གནས་ཀྱི་ག་ཟེར་དགོས་རེད། ནད་མུག་84000རྩ་བ་ནས་ཕར་གཏོང་ཐུབ་ན་ཕྱི་ཡི་ནད་ཨ་ཅག་ཀྱང་དེ་དགོས་ཡ་དེ་ལ་དེ་འདི་ལས་ལྷག་ཡོད་མ་རེད། དེ་ནས་ལུས་རྒྱས་པ་དེ་གིས་རྒྱས་ཀྱི་རེད། ག་རེ་ཟེར་ན་ག་ཟེར་དགོས་རེད་ད། ལྷ་དང་ལྷ་མོའི་བདེ་བའི་རང་བཞིན་དུ་རྒྱས་བཏབ་ནས་བདེ་སྟོང་གི་ཡེ་ཤེས་ཟག་མེད་ཀྱི་ངོ་བོའི་བརྒྱུད་ནས་དེ་ནས་ལོངས་སྤྱོད་ཀྱི་ཡིན་ན་ལུས་རྒྱས་པ་རེད། ལུས་རྒྱས་པས་བདེ་བ། ལུས་རྒྱས་ན་ག་རེ་ཡོད་རེད་ཟེར་ན། རྟེན་བྱང་ཆུབ་ཀྱི་སེམས་རྒྱས་འགྲོ་གི་རེད། རྟེན་བྱང་ཆུབ་ཀྱི་སེམས་རྒྱས་ན་ག་རེ་ཡོད་རེད་ཟེར་ན་བདེ་བ་ཆེན་པོ་རྒྱས་འགྲོ་གི་རེད། དེ་ལ་བརྟེན་ནས་འོ་ན་བདེ་བ་ཆེན་པོ་རྒྱས་ག་རེ། དེ་ལ་བརྟེན་ནས་ལམ་ཐུན་མོང་བ་ཐུན་མོང་མ་ཡིན་པའི་ཏིང་ངེ་འཛིན་རྒྱས་པར་འགྱུར་རོ། དེ་ང་རང་ཚོ་འདོད་ཡོན་ལོངས་སྤྱོད་བྱེད་དགོས་ཡ་རྩ་བ་དེ་རེད། དེ་ཡིན་པ་རེད། ཡང་འདོད་ཡོན་ལོངས་སྤྱོད་དགོས་ཟེར་དེ་དེ་ཚོ་ཡོད་མེད་མེད་ན་དེ་འདྲ་བྱས་ན་འགྲིག་གི་མ་རེད་བ། དེ་ལམ་ལ་ཚོད་ལ་ཟེར་དགོས་རེད། སྤྱིར་བཏང་འདོད་ཡོན་ལོངས་སྤྱོད་བྱེད་དགོས་ཡ་རྒྱུ་མཚན་དེ་ཤེས་དགོས། དེ་ལྟར་དཔལ་འཁོར་ལོ་བདེ་མཆོག་གི་ཏིང་ངེ་འཛིན་ལ་གནས་ནས། ལུས་འགུལ་སྐྱོད་བྱེད་པ་དང་། ངག་གི་སྨྲ་བརྗོད་དང་། དེ་ནས་བཏང་སྙོམས་པ་རྣམས་ཀྱང་དེ་ནི་རྣམས་ཀྱིས་ཀྱང་དེ་ནི་ཕྱག་རྒྱར་བཅིངས་པ་དང་། སྔགས་བཟླས་པ་དང་འདྲ་བའི་ཚོགས་རྫོགས་པར་བྱས་ན་ཟེར་བ། ང་རང་ཚོ་རྗེ་འཁོར་ལོ་ནས་དང་པོ་སྤྱོད་ལམ་ཏིང་ངེ་འཛིན་བརྟན་པོ་བྱས་དེ་འདྲ་བྱེད་ཀྱི་ཡོད་ཙང་ནི། དེ་བར་དུ་ལ་ག་རེ་ཟ་མ་ཟ་དེ་འདྲ་བྱས་ནས་སེམས་མངོན་གྱུར་བ་མེད་ན་ཡང་དེ་གིས་རྩིས་ཟིན་པས། ལུས་ཀྱི་འགུལ་སྐྱོད་བྱེད་པ་དང་། ངག་སྐད་ཆ་བཤད་ས་གང་ག་སྔགས་དང་། ལུས་ཀྱི་འགུལ་སྐྱོད་བྱེད་པ་ཐམས་ཅད་ཕྱག་རྒྱ་འོ་དེ་འདྲ་འགྲོ་བའི་ཕན་ཡོན་ཡོད་ཟེར་གི་རེད། དཔེར་ན། དང་པོ་རྩིས་ཟིན་ཟེར། ང་རང་བྱང་ཆུབ་སེམས་ཀྱིས་ཟིན་ཟེར་མཁན་དེ་མང་པོ་བཤད་ཀྱི་ཡོད། སེམས་ཀྱིས་ཟིན་ཚུལ་དེ་ག་རེ་རེད་ཟེར་ན། ཐུན་གྱི་མགོ་ནས་ཟིན་ན་མཇུག་བར་དུ་ཟིན་ཡག་དང་། དེ་ནས་དངོས་སུ་ཟིན་པ་དང་དེ་ནས་ཟིན་པ་ལ་ཁྱད་པར་ཡོད་པ་དེ། དངོས་སུ་ཟིན་པ་ཟེར་དེ་མ་ཐག་ཏུ་དགོས་ཀྱི་ཡོད་རེད། དེ་བྱས་ཙང་རྣལ་འབྱོར་དེ་འདྲ་བྱེད་ཀྱི་ཡོད་ན་དེ་ནས་ང་རང་ཚོ་ག་རེ་ཡིན་ནའི་ཟས་ཆོག་ཆོག་ལུས་རྒྱས་ཡག་དེ་འདྲ་བྱེད། ལུས་རྒྱས་དགོས་ཡག་ཅི་ཚེ་ག་རེ་རེད་ཟེར་ན། ད་ལྟ་བཤད་པ་ནང་བཞིན་རྒྱགས་ཕྱིར་མ་ལགས་གནས་པའི་ཕྱིར་ལགས། ཚ་ཕྱིར་མ་ལགས་རློན་པའི་ཕྱིར་ཟེར། མདོ་ཆོས་ལ་བྱས་ན་དེ་རེད་བ། ལུས་དེ་གནས་དགོས། ལུས་མ་གནས་ན་དེ་ནས་ཆོས་བྱེད་ཐུབ་ཀྱི་མ་རེད། དེ་ཡང་ལུས་རྒྱགས་པའི་ཕྱིར་དང་ཟ་གི་མེད། རྒྱགས་པ་རེད། ཚ་པོ་རེད། ལུས་ཚ་པོ་རེད་ཡ། ཚ་ཟེར་མི་ཚ་པོ་ཟེར་མཛེས་པོ་རེད་བས་ཟེར་བ། དེའི་དོན་དག་མིན། ཚ་ཕྱིར་མ་ཡིན། རྒྱགས་ཕྱིར་མ་ཡིན། འོ་ཡ། ག་རེ་ཟེར། ལུས་བདེ་བ་འདུག་དགོས་ན་ལུས་ཡི་ལུས་སེམས་དེ་གནས་དགོས་རེད། དེའི་ཆེད་དུ་ཟ་མ་ཟ་གི་ཡོད་ས་དེ་མ་གཏོགས་ཡོད་མ་རེད། སྔགས་ཀྱི་ལས་དེ་ཚད་མ་རེད། ཨོ། དེ་ནི་རང་གི་ལྷ་ལ་དེ་ནི་རུ་པའི་ག་ཚོད་ད་ལྟ་དཔལ་འཁོར་ལོ་བདེ་མཆོག་ལྷ་ཐམས་ཅད་འདུས་པ་ཞིག་བདག་ཉིད་དུ་བསྟན། དེ་ནི་ཟས་དེ་ནི་དུས་ངང་ཤ་ངོ་ཤེས་དེ་ལས་བན་དེ་དེ་ནི་ཀ་ཚ། ཚོགས་པའི་འོ་ཅན་ཚོགས་རླབས་པོ་ཆེ་བསྡུ་འགྲོ་ད། འདུ་བའི་ཀ་ཚ་དེ་ནི་མི་མེད་པ་ཙམ་རེད་མ་གཏོགས་ཚོགས་བསྡུ་ཐུབ་ཡ་ཡོད་མ་རེད། དེ་ཚོགས་བསྡུ་ཡ་དེ་ད་འདུལ་བ་ལ་དེ་ནི་ཀ་ཚ་ད་ཕར་ཕྱིན་ཐེག་པ་ལས་བཤད་པའི་དེ་ནི་ལུས་ཀྱི་སེམས་དཔའ་ 84000ལས་ཀ་ཚ། ཚོགས་པ་ཡི་ཧྲོང་ཧྲོང་ཧྲ་ཧྲ་ཕིང་ཕིང་ཕེ་ཕེ་ན་ན་པ་ཙ་པ་ཙ་བ་ཅ་བ་ཙ། བ་ཙ་རི་ཏི་ར་ཨིན་ཏར་ད་ཨིན་ཏར་མ་ལ་བ་ཡང་མི་ནི་ལ་མི་ནི་ཉི་ར་ན་གེ་ར་ཙ་ཏ་པ་ལ་ང་ཙ་ཏ་ཙ་ཏ་ཨ་ཡ་ཡ་ཧེ་རེ་ཅང་ཅང་ཆང་ཆང་ཧ་ཧ་ཧི་ཡོང་ཨེ་གེ་ཙི་ཙི་ལི་ལི་ལི་ཧོང་ཧོང་ཕེ་ས་ཧོང་ཧོང་གཉིས་ཡོད་ཡ་དེ་ལ། ཧོང་དང་པོ་དེ་འདི་ལ་ནི་ཧོང་ཧོང་། ལི་ལི་ལི་ཧོང་ཧོང་། ཧོང་ཧོང་ཕེ་ས། འདི་ར་བ། ཧོང་གཉིས་ཡོད་ཡ་དེ་ཧོང་གང་ག་རེད། དེ་བདེ་མཆོག་གི་ཁྱད་ཆོས་རེད། ཧོང་དང་པོ་ཆུང་ངུ། ཧོང་ཐུང་ངུ་རེད། ཧོང་གཉིས་པ་ཧོང་རིང་པོ་རེད། ཧོང་ཐུང་ངུ་ཐུང་ངུ་ག་རེ་ཟེར། བ་ཆུང་ཡོད་མེད་ལ་བརྩི། བ་ཆུང་མེད་པ་དེ་ཧོང་ཐུང་ངུ་ཟེར། བ་ཆུང་ཡོད་པ་དེ་ལ་དེ་ད་ས་ཧོང་རིང་པོ་ཟེར། འོ་དེ་བྱས། རྩ་རྒྱུད་ནས་གསུངས་པའི་རེད་བ། གསུངས་པའི་འདི་འདྲའི་དོན་གྱི་འཛིན་ཚུལ་འོག་ཏུ། དཔའ་བོ་24ཡི་ཚེ་སོ་སོའི་མཇུག་ཏུ་མཆན་བུ་བཏབ་པ་ལྟར་ཡིན་ལ། ད་དཔའ་བོ་24ཧང་དེ་མཆན་བུ་བཏབ་པ་དེ་བཤད་མི་དགོས་ཏེ། ད་མི་ལས་ཤང་ལ་ཡོད། ངེས་དོན་གྱི་འཛིན་ཚུལ་དྲང་དོན་གྱི་འཛིན་ཚུལ་དང་ངེས་དོན་འཛིན་ཚུལ་ཡོད་རེད། རྩ་སྔགས་དེ། ངེས་དོན་གྱི་འཛིན་ཚུལ་བྱས་ན་དེ་ནི་ཨ་སོགས་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་ནང་བཞིན། དེ་བདེ་མཆོག་གི་རྫོགས་རིམ་ཆ་ཚང་ཞིག་བསྟན་ཡོད་རེད། ཡོད་ཞིག་རྩ་སྔགས་དེ། ཨོ་ཡ། དེ་གང་ལ་ཁོ་རང་ཚོ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་དེ་ནས་ཧེ་རུ་ཀའི་གསང་སྔགས་ཟབ་མོ་ཟེར་ཏེ་ཚིགས་བཅད་སུ་ཞུས་ནས་གསུངས་ཡོད་རེད། པཎ་ཆེན་བློ་བཟང་ཆོས་རྒྱན་གསུངས་ཡོད་རེད། ཞེས་པ་ནས་མི་འཇིགས་བདེ་ཆེན་ཉིད་དུ་འགྲུབ་པར་མཛོད་ཅེས་པའི་བར། ཨོ་ཡ། འོ་དེ་ཇི་ལྟར་ལྟ་གི་ཡིན་གསུངས་པ་ལྟར་དུ། ཡོངས་ཀྱི་རྩ་སྔགས་སམ་ཕྲེང་སྔགས། ཕྲེང་སྔགས་ཟེར་གི་རྩ་སྔགས་ཟེར་གི་ཁོ་དོན་གཅིག་རེད། ཕག་མོ་མངོན་བྱང་ནས་གསུངས་པ་རེད། གསུངས་པ། དྲང་དོན་དང་འགྲེལ་ཚུལ་སོ་སོའི་འོག་གི་མཆན་བུ་ལ་གསལ་ལ་ཟེར། ད་མི་གི་དྲང་དོན་འགྲེལ་ཚུལ། ངེས་དོན་གྱི་འགྲེལ་ཚུལ་ནི་རིམ་པར་དེ་ནི་བསྒྲིགས་པ། ངེས་དོན་གྱི་འགྲེལ་ཚུལ་རིམ་པར་བསྒྲིགས་པ་དེ་ལྕང་སྐྱ་ཡེ་ཤེས། བསྟན་འཛིན་མར་རིག་པའི་རྡོ་རྗེས་གསུངས་པ་དང་། དེ་བཞིན་ལྕང་སྐྱ་རིག་པའི་རྡོ་རྗེས་གསུངས་ཡང་ངེས་དོན་ལ་རྩ་སྔགས་ཀྱི་ཡོངས་ཀྱི་རྩ་སྔགས་པ་འགྲེལ་ཡག་དེ་དེ་གསུངས་རེད། པཎ་ཆེན་བསྟན་པའི་ཉི་མའི་གསུང་རྣམས་བལྟ་བར་བྱའོ་ཟེར། པཎ་ཆེན་བསྟན་པའི་ཉི་མ་གིས་གསུངས་བཞག་ཅིག་དང་ལྕང་སྐྱ་རིག་པའི་རྡོ་རྗེས་གསུངས་བཞག་ཅིག་གཉིས་ཡོད་རེད། ཡོངས་ཀྱི་རྩ་སྔགས་ངེས་དོན་ལ་འགྲེལ་ཚུལ། ཡོངས་ཀྱི་རྩ་སྔགས་དང་ཡབ་ཀྱི་རྩ་སྔགས་ནི་ངེས་དོན་ལ་དབང་དུ་བྱས་ན། དཔལ་འཁོར་ལོ་བདེ་མཆོག་གི་བསྐྱེད་རྫོགས་ཡོངས་སུ་རྫོགས་པ་བསྟན་པ་རེད། བསྐྱེད་རྫོགས་ཡོངས་སུ་རྫོགས་པ། འོ་དེ་ནི་བསྟན་པ་ཡིན། འོ་དེ་འདྲ་ནི་ཕན་ཡོན་ཆེན་པོ་ཡོད་ཟེར་ཡ་དེ་དེ་ཡིན་པ་རེད། ཡབ་ཀྱི་རྩ་སྔགས་ཀྱི་ཡ་དེ། ཧྲཱིཿ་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 ཕཊ་ཕཊ་ཟེར་དྲུག་དྲུག་དང་། ཀི་ལི་ཀི་ལི་དི་ལི་དི་ལི་བར་དྲང་དོན་འགྲེལ་ཚུལ་མི་སྣང་ལ་ཟེར་ཏེ། དྲང་དོན་ལ་འགྲེལ་ཚུལ་མི་སྣང་ཟེར་ཏེ། ཧྲཱིཿ་ཧྲཱིཿ་ཟེར་ཡ་དེ། ངེས་དོན་གྱི་འགྲེལ་ཚུལ་གཙོ་བོ་ཡབ་ཡུམ་གྱི་རྟགས་ཀྱི་དབྱེ་བ་དང་། དེ་ལས་དེ་ནས་བརྟེན་ནས་དེ་ནས་ལམ་གྱི་དབྱེ་བ། དེ་འབྲས་བུའི་དབྱེ་བ། འདི་རྣམས་ཐབས་ཤེས་མཉམ་སྦྱོར་གྱི་བཤད་པའི་འགྲེལ་བ་ཤ་སྟག་ལྟ་བུ་ཡིན་པས་ཟེར། ད་དབྱེ་བ་གི་བདེ་སྟོང་དབྱེར་མེད་ཀྱི་ཤེས་རབ་འགྲེལ་དགོས་པ་ཡིན་པས། ད་གསལ་བ་ལྟར་དུ་བྱའོ། ཡོངས་ཀྱི་རྩ་སྔགས་ནི་ཟེར། ཨོཾ་བྷདྡྲ་ཝཱ་ར་ཧི་ཟེར་མཁན་དེ་རྡོ་རྗེ་ཕག་མོ་ཟེར་གྱི་ཡོད་རེད་ཟེར། ད་ཨོཾ་བྷདྡྲ་ཝཱ་ར་ཧི་ཟེར་རྡོ་རྗེ་ཕག་མོ། པྲ་ཏཱིངྒི་ཟེར་ཡ་ག་རེ་སོང་ནི། གཉིས་ཏེ། མཆོག་མཆོག་ཟེར་གྱི་ཡོད་རེད། མཆོག་རེད་བ། པྲ་ཏཱིངྒི་ཟེར་མཆོག་མཆོག་པྲ་ཏཱིངྒི་ཟེར་དང་པོ་མཆོག་རེད་བ། མཆོག་མཆོག་མཆོག་ཏུ་གྱུར་པ། མཆོག་ཏུ་གྱུར་པ་ཟེར། པྲ་ཏཱིངྒི་པྲ་ཏཱིངྒི་ཟེར་ཡ་ནི་བ་དེ། ཧ་ནུ་ཧ་ནུ་ཟེར་ནས་ཧྣུན་ཧྣུན་ཟེར། སྐྱབས་ཞུ་སྐྱབས་ཞུ་ཟེར་ནི་བ་དེ། ཧྣུན་ཧྣུན་གསོལ་བ་ཟེར། ཀི་ནི་ཀི་ནི་ཟེར་ནས་ག་ས། སྦྱིན་པ་ལས། སྦྱིན་པ་ལས་གོ་དགོས་འདུག་ཨ་ཡ། ཁེན་ཁེན་ནི་དེ་ནས་ག་རེ། དོ་ཁུར་ཞིང་། ཨ་ཡ། དོ་ཁུར་འཆང་བ། དྷ་ནུ་དྷ་ནུ། འདར་བ་འདར་བ་ཟེར། འདར་བ་དེ། དེ་འདྲ་ཡིན་པར་ད་དེ། འབད་བརྩོན་འདུ་བྱེད་ཟེར། ཧ་དེ་ནི་དེ་ནི་ག་རེ། ལག་པས་རེད། ལག་པ་རེད་བ། ཧ་དེ། ཨ་ཡ། ད་ཤོ་ཀ་ཡ་ཤོ་ཀ་ཡ་ཟེར་ནི། སྐོངས་ཤིག་སྐོངས་ཤིག་སྐོངས་ཤིག་ཟེར་ནི། ཤོ་ཀ་ཡ་ཤོ་ཀ་ཡ་སྐོངས་ཤིག་སྐོངས་ཤིག་ཟེར། ད་ཨ་ནི་སྐོངས་ཤིག་སྐོངས་ཤིག་ཟེར་ངེད་ཅག་ལ་སྦྱར་ནི་དེ་ནི་ལད་མོ་པ་ཐམས་ཅད་པ་སྤོང་ཡག་དེ་དེ་ལ་སྦྱར་ཡག་ཡོད་རེད། ད་དེ་བཤད་ཐུབ་ཀྱི་མ་རེད། ད་ཨ་ལས། དེ་བཛྲ་ཁཎྜ་ཀ་ཀ་པཱ་ལ་དྷ་རི་ནི་ག་རེ་ཟེར་ན། རྡོ་རྗེ་ཁཎྜ་ཀ་ཟེར། ཐོད་པ་འཛིན་པ་ཟེར། དྷ་རི་ནི་ཀ་པཱ་ལ་ཐོད་པ་རེད། དྷ་རི་ནི་འཛིན་པ་ཟེར། མ་ཧཱ་བི་ཤུ་ཏ་མ་ས་ས་ནི་ཟེར། མ་ཧཱ་བི་ཤུ་ཏ་ཟེར་མཁན་དེ་ཆེན་པོ་ཟེར་རེད། མ་ས་ཟེར་ན་བི་ཤུ་ཏ་ཆེན་པོ་ཟེར། ཤ་ཆེན་ནང་ཟེར་རེད། ད་ཤ་ཟ་ཤོག་ཟེར། ཤ་ལས་ར་མ་ས་ས་ལ་ཟེར་དགོས་ར། ཨ་ཡ། ཆེན་པོ་ཤ་ཟ། ཤ་ནང་སུ་ཡོད་ཟེར་དེ་རེད། མ་ན་ཀ་ཨིནྡྲ་ཟེར། མ་ན་ཀ་ཟེར། ཨིནྡྲ་ཀ་ཨིནྡྲ། པརྦ་ཏི། པརྦ་ཏི་ས་ནི་དྷི་ཟེར་མཁན་དེ་མི་ཡི་རྗེ་མ་ཟེར་གི་རེད། ག་རེ་ཟེར། མ་ན་ཀ་ཟེར་ཨིནྡྲ་ཟེར་རྗེ་མ་ལ་ཟེར་གི་རྗེ་མ། ཨ་ཡ། པརྦ་ཏི་དྷི་ཟེར་དེ་རེད། མི་ཡི་རྗེ་མ་སོ་སོར་གང་ཅི་ཞིག་ཟེར་དེ་རེད། ན་ར་སི་ར་ཟེར་མཁན་དེ། ན་ར་སི་ར་མ་ལ་ཟེར་མཁན་ཅིག་རེད་བ། ན་ར་སི་མི་ཡི། ན་ར་ཟེར་མཁན་དེ་སི་ཟེར་མཁན་དེ་མི་མགོ། མི་མགོ་མི་མགོ་ཕྲེང་བ་ཟེར་གི་རེད། པ་ཏི་ཐ་དྷ་རི་ནི་ཟེར་དེ་མགོ་རྒྱན་ལ་ཟེར། མགོ་རུ་བརྒྱན་པ་ཟེར། པ་ཏི་ཐ་དྷ་རི་ནི་ཟེར་རེད་བ། སམྦྷ་པ་ཎི་སམྦྷ་པ་ཟེར། སམྦྷ་པ། སམྦྷ་པ་ཎི་ནི་སམྦྷ་པ་ཎི་ཟེར་ཡོད་མ་རེད། སམྦྷ་པ་ཎི་སམྦྷ་པ་ཟེར། ག་རེ་ཟེར། གནོད་མཛེས་ངེས་པར་གནོད་མཛེས་ཟེར། ནི་དེ་ངེས་པར་ཟེར། སམྦྷ་པ་ཟེར་གནོད་མཛེས་ལ་ཟེར། གནོད་མཛེས། གནོད་མཛེས་ཡ་བོད་རེད། ཨ་དེ། དཱ་ཧ་དཱ་ཧ་པྲ་ཎ་ཟེར་དེ་ཧྣུན་ཅིག་ཧྣུན་ཅིག་གསོལ་ལ་ཟེར། སྐྱབས་ཞུ་སྐྱབས་ཞུ་གསོལ་ལ་སྐྱབས་ཞུ་ཟེར་ནི་རེད་བ། སརྦ་པ་ཤ་པ་ན་ནི་ཐམས་ཅད་རེད། སརྦ་ཐམས་ཅད་རེད་བ། པྲ་ཤ་པ་ན་ནི་ཐམས་ཅད་ཐམས་ཅད་ཟེར། ཆོས་མ་ཐམས་ཅད་སེམས་ཅན་སྡིག་པ་ཆོས་ཟེར་ནི་དེ་ཟེར་གི་པྲ་ཎ། པ་ན་ཟེར་པ་དེ་སྡིག་པ་རེད་བ། སྡིག་པའི་ས་བོན་རེད་བ། པ་ཤ་ཟེར་ཨོ་ཡ། དེ་རེད་སོང་ད། མ་ཧཱ་མ་ས་ཚནྡ་ནི་ཟེར་དེ་ཆེན་པོ་ཤ་གཅོད་པ། མ་ས་ཤ་རེད་ར། ཚནྡ་གཅོད་པ་རེད་ཟེར་ཨོ་ཡ། ཨོཾ་ཏུ་དྷྲྀ་ཏུ་དྷྲྀ་མ་ཏི་ཟེར། ཏུ་དྷྲྀ་མ་ཏི་ཟེར་ནི་ཁོར་ཡུག་ཐོ་ཡོར་ལུས་ཟེར། ཏུཏྟཱ་ཏུཏྟཱ་ཟེར་ནི་ གྲོགས་ལ་གོ་དགོས་རེད་བ། མ་ཏི་ཟེར་མཁན་ལུས། ཨོ་ཡ་མ་ཏི། དེ་ནས་མདང་ཁྲོམ་ཀ་ར་ལི་ནི་ཟེར་ཏེ། མདང་ཁྲོམ་ཟེར་འཆི་བ་ལ་ཟེར། ཀ་ར་ལི་ནི་རྩིས་པ་ཟེར། མ་ཧཱ་མནྟྲ་ནི་ཆེན་པོ་ཕྱག་རྒྱ་ཟེར། མ་ཧཱ་ཟེར་ནི་ཕྱག་རྒྱ་རེད། མནྟྲ་མ་ཧཱ་མནྟྲ་ཟེར་ཏེ་ཕྱག་རྒྱ་ཟེར། མ་ཧཱ་དེ་ཆེན་པོ་རེད་བ། མནྟྲ་ཕྱག་རྒྱ་ཟེར། ཤྲཱི་ཧེ་རུ་ཀ་དེ་བ་སི་ཟེར་ནི་དཔལ་ཁྲག་འཐུང་། དཔལ་ཁྲག་འཐུང་ལྷ་ཡི་ཟེར་གྱི་རེད། མགོ་མ་ཡིག་གི་ཟ་བ། མགོ་མ་ཡིག་གི་ཟ་བ་ས་ར་ཟེར། ཤུ་རི་ཟེར་ཟེར་ཡ་དེ་ག་རེ་ཟེར་ན། མགོ་མ་ཡིག་གི་ཟེར་ན་མཆོག་གི་ཟེར། བཙུན་མོ་ཨུ་ཏོང་བ་ཟེར། ཨུ་ཏོང་མ་ཟེར། ཟ་བ་ས་ཟེར་ན་སྟོང་ཕྲག་རེད་བ། ཟ་བ་ས་ར་ཟེར་ན་སྟོང་ཕྲག་རེད་བ། ཟ་བ་ས། བ་ཧ། བ་ཧ་བི་ནི་སྟོང་ཕྲག་གི་ཕྱག་ཟེར། ཤ་ཏ་ཟ་བ་ས་ནི་བརྒྱ་སྟོང་ཕྲག་གི་ཞལ་ཅན་ཟེར། ཛ་ལི། ཛ་ལི། ཛ་ལི་ཏ། ཏི་ཛ་སི་ཟེར་མཁན་དེ་འབར་བའི་གཟི་བརྗིད་ཅན་ཟེར། ཛོ་ལ་མ་ཁི་ཟེར་མཁན་དེ་སང་ག་ལ་ལོ་ཙཱ་ནི་ཟེར། འབར་བའི་ཞལ་ཅན། ཞལ་མེད་རེད་པ། དམར་སེར་སྤྱན་ལྡན་མ་ཟེར། བཛྲ་ཤྭ་རི་རི་ཟེར་རྡོ་རྗེ་ལུས་ཅན། བཛྲ་ས་ནི་རྡོ་རྗེ་བསྡམས་པ། མི་ལི་ཏ་ཏི་ལི་ཏ། དྲི་དང་རོ་རྣམས་རྣམས་སྤྱོད། ཧི་ཧི་ཟེར་ཅི་ཅི། ཧི་ཧི་ཟེར་མཁན་ཅི་ཅི་ཟེར་འབོད་སྒྲ་རེད། ཧོང་ཧོང་མཆོང་མཆོང་ཟེར། ཧི་ཧི་ཟེར་འབོད་དེ་ཁྱོད་མཆོང་སོང་མཆོང་སོང་། གང་ལ་མཆོང་སོང་ནི་དེ་ནས་གདངས་དེ་མ་རེད་པ་ལ་མཆོང་ཟེར་ནི་རེད། ཁ་ཁ་ཟོས་ཤིག་ཟེར། མཆོང་མཆོང་ཟོས་ཤིག་ཟེར། ཟོས་ཟོས་ཤིག་དར་དར་ཟེར་མར་མར་ཟེར་རེད། མེ་ར་མེ་ར་ཟེར་ནི་རུ་ལུས་རུ་ལུས་ཟེར། མཆོང་། ཟོས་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 དེ་ནས་མར་མར་ཟེར། རིག་པ་མེད་པར་མར་སོང་ན་ཡང་བ་དེ་ཟེར་གྱི་ཡོད་ད། ད་ཨ་དྷི་ཏི་ཟེར་ཡ་དེ་གཉིས་སུ་མེད་པ། ཨ་དྷི་ཏི་ཟེར་གཉིས་སུ་མེད་པ། མ་ཧཱ་ཡོ་གི་ནི་ནི་དེ་ནི་ཆེན་པོ་རྣལ་འབྱོར་མ། པ་ཏི་ཏ་སིདྡྷི་ཟེར་ཡ་ཏི་ཏམ་ཏི་ཏམ་ཟེར་ཡ་དེ་ད་ཟེར་བ་རེད། འདི་ན་འདི་མི་འདུག་བ། ཏི་ཏམ་ཏི་ཏམ། ཧི་ཧི་ཧ་ས་འདི་ཇོ་བོ་ཅ་ལ་ས་ཅ་ལས་འགྲོ་ལས་གྲུབ་པ་ཟེར་མི་རེད། བ་མི། ཤ་ས། བ་མི། བ་མི་བ་མི་རེད་བ། བ་མི། ཧ་ས་ཧ་ས་བི་རི་ཟེར་མཁན་དེ། རྗེ་མོ། རྗེ་མོ། ཞལ་མ་ངོ་བོ་ཟེར་ཞིག་ཧ་ཧ་ཧི་ཧི་ཧོ་ཧོ། ཏི་ལི་ཅ་ཟེར་རེད། འཇིག་རྟེན་ཏི་ལི་ཅ་ཟེར་དེ། འཇིག་རྟེན་ཟེར་བ་འཇིག་རྟེན་གསུམ་མམ། བི་ཤུ། བི་ལོ་བི་ལོ་ཤ་ནི་ནི། དུག་མེད་པར་བྱེད་ལ་ཟེར། མ་མ་ཤ་ན་ཟེར་ནི་དུག་མེད་པར་བྱེད། ཤ་ཏ་ཟ་བ་སུ་ཀོ་ཅེ་ཟེར་ཏེ་སྟོང་ཕྲག་ཕྱག་གིས་བྱས་པས་ཟེར། ཏ་ཐཱ་ག་ཏ་པ་རི་ཝ་རི་ཧཱུྃ་ཧཱུྃ་ཕཊ་ཟེར་ཏེ་དེ་བཞིན་གཤེགས་པ་འཁོར་གྱིས་བསྐོར་བ། འོ་དེ་དེ་ཏ་ཧ་འཁོར་གྱིས་བསྐོར་བ། སི་ཝ་རི་བུ་ཁ་སེང་གེའི་གཟུགས་ཅན། ག་ཛ་རི་བུ་ཨ་གླང་པོ་ཆེའི་གཟུགས་ཅན། ཏི་ལོ་ཙ་ཨུ་དོ་རི་མ་ཙ་ག་ལི་ས་ད་འཇིག་རྟེན་གསུམ་གྱི་ལྟོ་བ་ཅན་ས་རྒྱ་མཚོ་སྐེ་རགས་ཅན་ས་ང་ས་ང་ས་ཧོང་ཧོང་ཕཊ་ཟེར་ཞེས་ཡོན་ཏན་སྐེ་རགས་ཆེ་ཡིན། བི་ར་འདི་སྟེ་ཧོང་ཧོང་ཟེར་ཏེ་དཔའ་བོ། བི་ར་ས་དཔའ་བོ་དཔའ་བོ་གཉིས་སུ་མེད་པ། ཧ་ཧ་ཧ་ཧོང་ཧོང་། ཨོ་དེ་ནི། མོ་ཤ། ཧ་ཧ་པ་ཤ། མ་རེད། ཧ་ཧ་མ་ཧ་པ་ཤ། མ་ཧ་པ་ཤ་མ་ཧ་པ་ཤ་མ་ཧ་ནི་ཟེར་ཏེ། ཆེན་པོ་དབང་ཕྱུག་རྨོངས་པར་མཛད་པ། ཡོ་གི་ཤྭ་རི་ཏམ་ཟེར་རྣལ་འབྱོར་མའི་དབང་ཕྱུག་ཁྱོད་ཟེར། བདག་གིས་ནི་ཚ་བ་ཟེར་ཁོ་ཚོ་དང་མ་ཐམས་ཅད། ལོ་ཀ་ནི། ལོ་ཀ་ནམ་བན་ད་ན་ཟེར་ཏེ་འཇིག་རྟེན་སྐྱེས་པའི་སྐྱེས་སྐྱེས་མ་ཟེར་ཏེ། ཟེར་འདི་པ་འདི་ཀ་ཏི་ཧོང་ཕཊ་ཟེར་ཏེ་འདི་ནི་ཡིད་ཆེས་སམ་ཟེར། བྱེ་མ། ཏར་བ་ཏ་ཏ་ས་ནི་ས་ཟེར་ཏེ་འབྱུང་པོ་སྐྲག་བྱེད་མོ། མ་ཧཱ་བི་རི་བི་ར་ཟེར་ནི་ཆེན་པོ་དཔའ་བོ། པ་ར་པ་ར་མ་སིདྡྷི་ཟེར་ནི་མཆོག་འགྲུབ་པ། ཡོ་གི་ཤྭ་རི་ཕཊ་ཟེར་ནི་རྣལ་འབྱོར་དབང་ཕྱུག་དབང་ཕྱུག་མོ། ཧོང་ཧོང་ཕཊ་ཟེར་བགེགས་རྣམས་ཀྱི་གནས་མེད། མཆོང་བྱེད་པ་མཆོང་མཆོང་མཆོང་བཞི་ཚུགས་ཟེར་དེ་རེད། ཅེས་རྩ་སྔགས་ཡོངས་ཀྱི་རྩ་སྔགས་རྩ་སྔགས་ཀྱི་གསུངས་པ། ཡབ་ཀྱི་སྙིང་པོ་ནི། ཨོཾ་ཤྲཱི་མི་ཏྲ་རི་ཀ་ཧཱུྃ་ཧཱུྃ་མེ། བཛྲ་གིར་འཛུལ་ལ་ཤ་བ་རང་སྭཱ་ཧཱ་ཟེར་ཏེ། ཤ་བ་རང་སྭཱ་ཧཱ་ཟེར་བ་དེ་ཟེར་གི་རང་ཤམ་པ་རང་སྭཱ་ཧཱ་ཟེར་ངེས་པ་ཡོད་རེད་ད། ཡབ་ཀྱི་སྙིང་པོ་སྙིང་པོའི་དོན་དང་། དཔལ་ལྡན་རྡོ་རྗེ་ཁྲག་འཐུང་ལ་རོལ་པ་ཟེར་ད། ཡབ་ཀྱི་སྙིང་པོ་དེ་ག་རེ་ཟེར་ན་སྙིང་པོ་དཔལ་ལྡན་རྡོ་རྗེ་ཁྲག་འཐུང་ལ་རོལ་པ་རེད། ཨོཾ་ཤྲཱི་རི་ཀ་ཟེར། མཁའ་འགྲོ་མ་ཐམས་ཅད་ཀྱི་ལྷན་སྐྱེས་ཀྱི་བདེ་བའི་བདག་ཉིད་བདག་གི་ངོ་བོར་བསྡོམས་པས་གཞི་ཚུགས་ཀྱིས་ཞེས་པ་དང་། ནི་ནི་ནི་ཨོཾ་ཧྲཱིཿ་ཧ་ཧ་ཧཱུྃ་དེ་ནི་ནི་དེ་དོན་འབྱར་མེད་དོན་འབྱར་མེད་འོད་ཕར་འཛིན་ཡག་ཡོད་མ་རེད། དེ་ཡིན་ནའང་ཧྲཱིཿ་ལ་སོགས་པ་སྔགས་ཀྱི་ཡེ་ཤེས་ལྔ་མཚོན་པ་རེད། ཡེ་ཤེས་ལྔ། ཡོངས་ཀྱི་སྙིང་པོ་ནི། ཨོཾ་བཛྲ་བཻ་རོ་ཙ་ན་ཧཱུྃ་ཧཱུྃ་ཕཊ་ཟེར་བ། ཡོངས་ཀྱི་སྙིང་པོའི་ དེ་ནས་རྡོ་རྗེ་རྣམ་པར་སྣང་མཛད་མ་ཟེར་བས། དབང་འབད་རྩོལ་བཻ་རོ་ཙ་ནི་རྣམ་པར་སྣང་མཛད་རེད་བ། འབད་རྩོལ་རྡོ་རྗེ་རྣམ་པར་སྣང་མཛད་མ་ཟེར་བས། ཉེ་སྙིང་ནི་ཨོཾ་སརྦ་བུདྡྷ་ཌཱ་ཀི་ནི་མེ་ཏྲ་ཧཱུྃ་ཕཊ་སྭཱ་ཧཱ་ཟེར་ནི། ཉེ་བའི་སྙིང་པོ་དེ་སངས་རྒྱས་ཐམས་ཅད་ཀྱི་མཁའ་འགྲོ་མ་ཟེར། མཁའ་འགྲོ་མ་རྡོ་རྗེ་རང་སྔགས་མ་ཟེར། རྡོ་རྗེ་རང་སྔགས་མ་ཟེར། རྣལ་འབྱོར་མ་ལ་ན་གི་ཨོ་དེ་རེད། ད་མོ་དོན་དག་ཤེས་པ་གོ་ཡོད་ཀྱི། ད་གོ་ཆའི་སྔགས་ཨོཾ་ཧ། ན་མ་ཧི་སྭཱ་ཧཱ། བོ་ཁེ། ཧི། ཧོཾ་ཧོཾ། ཧུ། ཕཊ་ཧ། ཧོཾ། ཧོཾ་ཧོཾ་ཕཊ་ཞེས་པ་དང་། ཡང་ཀྱི་གོ་ཆའི་སྔགས་ནི་ཨོཾ་ཨོཾ་བཾ། ཧ་ཡ། ཧྲཱིཿ་མོ། ཧྲཱིཿ་ཧྲཱིཿ། ཧོཾ་ཧོཾ། ཕཊ་ཕཊ། ཧོཾ་ཧོཾ། བ་དེ་དེ་ལྟར། གོ་ཆ་12ཀྱི་སྔགས་ལྷ་སོ་སོའི་ས་བོན་དང་། དེ་མགོ་རུ་ཨོཾ་དང་། མཇུག་ཧོཾ་ཧོཾ་ཕཊ་ཟེར་སྦྱར་ནས་དེ་སྦྱར་ནས་བྱས་པ་དང་། སྡེ་ཚན་ལྟར་བྱས་པ་ཡང་དེ་ནི་འདམ་ཀ་ཅན་ཡིན། ཨོཾ་ཧཱུྃ་མ་ཧྲཱིཿ་ཧྲཱིཿ་ཟེར་མ་བཞག་ནས་རིགས་ཨོཾ་མ་མ་ཧཱུྃ་ཧཱུྃ་ཨོཾ་ཟེར་ནས་དེ་འདམ་ཀ་རེད། གང་བྱས་ནས་ཆེ་འོ་ཆོག་ཟེར་གི། དེ་ལྟར་རྩ་དེ་ང་རང་ཚོ་བོ་དྷི་བ་འདས་ནས་བ་འདི་ཟེར་ནས་གི་ར། དེ་ལྟར་རྩ་སྔགས་གཉིས། རིན་པོ་ཆེ་དང་། དང་པོ་དང་། རྩ་སྔགས་གཉིས་པོ་དེ་རིན་ཆེན་སྣ་བཞི་གི་ནང་ནས་རིན་ཆེན་དང་པོ། རིན་པོ་ཆེ་དང་པོ་དེ། སྙིང་པོ་གཉིས་གཉིས་པ་དེ་བྱས་རེད་བ། ཉེ་སྙིང་གཉིས་གསུམ་པ་བྱས། གོ་ཆ་སྔགས་དང་དེ་ནས་བཞི་པ་རེད། ལྷ་སྡེ་འདི་ནང་རིན་ཆེན་རྣམ་པ་བཞི་ཟེར་བ་དེ་དེ་རེད། རྒྱན་ཆོག་ཕན་ཆེན་པོ་ཞེ་པོ་ཡོད་ཟེར་ཡ་དེ་རེད། ཅི་བྱས། གཉིས་ཀ་ཧེ་ཚང་བཞི་སྟེ། ས་སྟེང་འདི་ནང་རིན་ཆེན་རྣམ་པ་བཞི་ཞེས་ཁམས་པའི་སྟོད་རུ་མ་ཡང་། བརྗོད་པ་དང་ཕན་དཔག་ཏུ་མེད་པ་གསུངས་ད་ལྟ་མི་འདི་ཀ་ས་གོ་ད་རྒྱན་ཆོག་གི་ཁོ་རང་ལ་ཡོད་པ་སྦས་དོན་སྐད་ས་ན་ཡོད་རེད། དེ་ཕན་ཡང་དེ་ཚོ་དེ་ཚོ་རིན་ཆེན་རྣམ་བཞི་པའི་ས་སྟེང་ནང་རིན་ཆེན་རྣམ་བཞི་ཟེར་ངེས། དཔེར་ན་བདེ་མཆོག་གི་རྩ་སྔགས་དེ་ཚོ་འོ། ཁོར་ལྕགས་སྒོང་ལས་ཕུལ་བཞག་སྡིག་པ་དེ་ཚོ་མར་ལས་ཕུལ་བཞག་རེད་ད། སྡིག་པ་བསགས་ཡ་ཟེར། ཧོ་ཡ། དེ་ལྕགས་སྒོང་མི་སྐྲག་དེ་མ་དེ་ག་རེ་ལག་ཚང་ག་སང་ཚང་ཞིག་འདུག་ར། དེ་ལྟར་ང་རང་ཚོ་ཧ་དེ་ག་ཚོད་དབང་ཞུས། དེ་འདྲ་དེ་དམ་ཚིག་སྡོམ་པ་དེ་འདྲ་ཞེ་དྲག་སོང་མ་ཐུབ་ན་ཡང་དབང་ཞུས་ནས་དེ་ནས་བྱས་བདེ་མཆོག་རྩ་སྔགས་དང་མ་ཆད་པ་འདས་ཀྱི་སྡིག་པ་རི་རབ་ཙམ་ཡིན་ནའང་ལམ་སང་སྐད་ཅིག་ནང་པ་འཇོམས་པར་བྱེད་ཀྱི་རེད་ཟེར་གྱི་རེད། ཧོ་ཡ། རྩ་སྔགས་དེ་ཞེ་དྲག་ཆེན་པོ་ཡིན་པ་རེད། དེ་འདྲ་བསམ་ནས་དེ་འདྲ་གི་ན། དེ་ནི་ཡག་པོ་ཡོད་རེད་བ། ཨོ་དེ་རེད། ཡ་ད་ག་ལེ་སོང་། ན་ཞེས་གསུངས་པས་བརྗོད་པ་ཕན་སོང་། ད་འཁོར་གྱི་སྔགས་ནི་ཟེར། ད་འཁོར་གྱི་སྔགས་ནི་ཨོཾ་ཌཱ་ཀི་ནི་ཧཱུྃ་ཕཊ་མཁའ་འགྲོ་མ་རེད། མཁའ་འགྲོ་མ་རེད། ཨོཾ་ལག་མི་ཧཱུྃ་ཕཊ་མཛེས་མ་རེད། ཨོཾ་ཁཎྜ་རི་ཧཱུྃ་ཕཊ་དུང་སྐྱོང་མ་རེད། ཨོཾ་ར་བི་ལི་ཧཱུྃ་ཕཊ་གཟུགས་ཅན་མ་རེད། ཨོཾ་རྣལ་འབྱོར་མ་བཞིའི་སྔགས་རེད། ཨོཾ་ཀ་ར་ཀ་ར་ཧཱུྃ་ཕཊ་དེ་ཟེར། དེ་ནི་ག་ཟེར། གཞན་གྱི་ལ་རེད། གཞན་གྱི་ཟེར། གཞན་གྱི་རེད་བས། ཨོ་དེ་རེད། གཞན་གྱི་ཟེར་ང་རེད། ཨོཾ་པཉྩ་དྲི་ཧཱུྃ་ཧཱུྃ་ཕཊ་ཟེར་ཏེ་རབ་ཏུ་རབ་གཏུམ་མོ། ཨོཾ་ཀ་ཀ་སི་ཟེར་ནི་མཛེས་མ་མཛོད་མཛོད་ཟེར། ཨོཾ་ཙནྡྲ་ཀི་ཟེར་ཁོ་རང་ལྷ་མོ་དེ་སྔགས་རེད། གཏུམ་མི་མོ། ཨོཾ་བནྡྷ་བནྡྷ་ཆིང་ཆིང་། ཨོཾ་པ་བ་ཏི་ཧཱུྃ་ཕཊ་ཟེར་ཡ་དེ་ཡོན་ཏན་མ། ཨོཾ་ཏཱ་ར་སྭཱ་ཧཱ་ཏཱ་ར་སྭཱ་ཧཱ་ཟེར་ཏེ་ག་རེ་སྐྲག་པར་བྱེད་སྐྲག་པར་བྱེད་ཡིན་པ་རེད། ཨོཾ་མ་ཧཱ་ན་སེ་ཟེར་ནི་སྣང་ཆེན་མ། ཨོཾ་ཆོ་བ་ཆོ་བ་ཟེར་གཅོད་པར་བྱེད་གཅོད་པར་བྱེད་ཟེར། ཨོཾ་ཟེར་ཏེ་ཡོད་ཀྱི་རྩ་སྔགས་དེ་རེད་བ་ད། ཨོཾ་བི་ར་མ་ཏི་ཧཱུྃ་ཕཊ་ཟེར་ནི་དཔའ་བོ་བློ་ཆེན་མ། ཨོཾ་ཧྲཱིཿ་ཧྲཱིཿ་ཕཊ་ཟེར། དེ་མི་འདུག་ཨོཾ་གའུ་རི་ཧཱུྃ་ཧཱུྃ་ཕཊ་ད་དེ་ག་རེད། དེ་ག་འདུག་ཟེར་ན། འདུག་པ་རེད། ལམ་མེ་ཤུ་རི་ཧཱུྃ་ཧཱུྃ་ཕཊ་ལང་ཀ་དང་ལང་ཀ་ཨ་ཤོ་མ། ཨོཾ་ཕཊ་ཕཊ་ཧཱུྃ་ཕཊ་དེ་ལ་ཡང་དེ་ཚོ་མི་འདུག་ཁ་ཤས་ལ་ཆུང་མི་འདུག་ཨོཾ་དྷརྨ་སྭཱ་ཧཱ་ཕཊ་ཟེར་གཤིན་རྗེ་མ། ཨོཾ་ཕཊ་ཕཊ་ཧཱུྃ་ཧཱུྃ་ཕཊ་ཟེར་ཨ་ཡ། ཨོཾ་ཨི་ར་བ་ཏི་ཧཱུྃ་ཧཱུྃ་ཕཊ། ཁ་ཤས་ལ་དེ་ནི་རྩ་སྔགས་དེ་ལ་དེ་ཨོ་ཡ། ངེས་དོན་འགྲིག་པ་མི་འདུག་ཟེར་དེ་རེད། ཨོཾ་ས་སོ་མ་རེད། དཱ་དཱ་ཟེར་སྲིད་སྲིད་བྱས། མ་ཧཱ་བི་ཧཱུྃ་ཕཊ་ཟེར་དེ་ནི་འདི་ག་ད་དེ་འུ་ལས་བཏགས་བཞག་འཇིགས་བྱེད་མ་ཡ། ས་པ་ཏ་ཟེར་ཧཱུྃ་ཕཊ་དེ་ལ་ཡང་ཆུང་ཆུང་བྱས། ཨོཾ་བ་ཡུ་བི་ཀི་ཟེར་ནི་རླུང་གི་ཕྲེང་བ་བྱས། ཨོཾ་བ་ཆ་བ་ཆ་ཟེར་ནི་སོས་སོས་བྱས། ཨོཾ་བཛྲ་རུ་དྷི་ར་ཨིནྡྲ་མ་ལ་མ་ཎི་ཧཱུྃ་ཕཊ་ཟེར་ནི་ཁྲག་ཞགས་སྒྱུ་མ་ཕྲེང་བ་འཆང་བ་ཟེར། ཨོཾ་སརྦ་ཏི་ཧཱུྃ་ཕཊ་ཟེར་ཆང་འཐུང་མ་བྱས། ཨོཾ་གི་ར་ན་གི་ར་ན་སི་ཏ་པ་ཏ་ལ་བ་ཛང་ག་ས་ཡ་བ་ཏ་ཛ་ཏ་ཛ་ཧཱུྃ་ཧཱུྃ་ཕཊ་ཟེར་ཏེ་བཟང་ཞིང་རི་མོ་ལྡན། ས་འོག་ནས། ས་འོག་ལ་ས་འོག་ན་གནས་པའི་ལང་ཚོའི་ལང་ཚོ་སུ་བདུད་ལ་ཟེར་གི་རེད། ས་འོག་རིམ་པ་བདུན་གྱི་འོག་ན་གནས་པའི་ཟེར་བ། ས་འོག་བདུན། བདུད་དང་མཛའ་ཡོད། དེ་ནི་མཚན་འཛིན་གྱི་རྣམ་རྟོག་སྐྱེ་ཤོག་ཟེར་གི་ཡོད། ཨོ་ཆེན་མོ་འདི་ཆེན་མོ་འདི་ཧཱུྃ་ཕཊ་ཟེར་ནི་སྔོ་བསངས་མ། ཨོ་ཨ་ཀི་ཙ་ཨ་ཀི་ཙ་ཟེར་ནི་དེ་མི་འདུག་ཡང་འདི་འདི་འདི་ཟེར་ནི་འདི་བཞིན་འདི་བཞིན་ཟེར། ཨོ་སརྦ་ཅེས་ཟེར་ཤིན་ཏུ་བཟང་པོ། ཨོ་ཧྲཱིཿ་ཧྲཱིཿ་ཟེར་ནི་ཁུག་ཅིག་ཁུག་ཅིག་ཅེས། ཨོ་དཱ་ཧ་ཧ་ཡ་ཀ་ནི་ཀརྨ། རྟ་ནོར་མ། ཨོ་འཇོན་འཇོན་ཟེར། འཇོན་ནོ་འཇོན་ནོ་ཟེར་རྒྱུ་ཡོད་མ་རེད་ཟེར། འཇོན་འཇོན་ཟེར་དགོས་རེད་ཟེར། སྐྱབས་རྗེ་རིན་པོ་ཆེ་དེ་འདྲ་གསུང་གི་རེད། བླ་མ་མཆོད་པ་འཇོན་ནོ་འཇོན་ནོ་ཟེར་གི་རེད། ག་རེ་ཟེར་འདི། རྒྱ་གར་ཧང་ལ་མཛའ་ཡོད་མ་རེད་ཟེར་ཡ་དེ་ད་འདིའི་ཁ་ཐུག་རྒྱག་དགོས་རེད། མཛའ། འཇོན་ནོ་འཇོན་ནོ་འཇོན་འཇོན་འཇོན་ཟེར། འོ་ན་འོ་ཡིན་ཟེར་གི་རེད། འོ་ན་ཚོ་ཡིན་ད་འཇོན་འཇོན་ཟེར་གི་དགོས་རེད་ཟེར་གི་སོ། ཉི་གདན་ལྟར་ནོ་ཐབས་ཤེས་ཟེར། ཉི་གདན་ལ་སྦྱར་ན་ཐབས་ཤེས་ཡིན་པ་རེད། ད་འོ་ཁང་ཁ་ནང་ནས་འོ་ཁང་ཁ་ནང་སེམས་ཅན་དེ་བྱ་དོང་མ་རེད། འོ་བག་ཆགས་བག་ཆགས་ཧོང་པས། སྟོང་ཉིད་སྙིང་རྗེ་དབྱེར་མེད་པ། འོ་རྩ་བྲག་མི་ནི་འཁོར་ལོ་བཞི་ཅན་མ། འོ་ཧང་ཧང་ཧོང་པས། འོ་མཁྱེན་བརྩེ་རིག་ཧོང་པས་ད་ལྟ་དོན་ཆེན་མ། འོ་ཧིང་ཧིང་ཧོང་པས་ད་ནི་སོ་སོར་རྟོག་པའི་ཡེ་ཤེས་འབྱུང་བར་གསུངས་པའི་དོན་འདྲའོ། འོ་མཁྱེན་བརྩེ་དོན་འདྲ། འོ་ཤིན་ཏུ་ནི་ཧོང་པས་ད་ཆང་ཐོག་མ་རེད། འོ་ཧང་ཧང་པས་ད་ད་ཧང་དེ་རེད་བ། དེ་ལ་དེ་ཡེ་ཤེས་བདག་ཉིད་ཡེ་ཤེས་ཡིན་པ་རེད། འོ་རྩ་བྲག་མི་ལྡན་པའི་འཁོར་ལོ་གོ་ཆ་མ། འོ་ཀ་ཀི་ལི་ཀི་ལི་ས་དེ་ཡོད་ས། འོ་སར་བ་ཆི་ས་ནི་འོ་ཤིན་ཏུ་དཔའ་མོ། འོ་སི་ལི་སི་ལི་ས་ནི་སྟོང་སྟོང་གཅིག་མགོ་མང་འོ་ས། འོ་མ་བ་ལི་ས་ནི་ཧོང་ཧོང་པའི་སྟོབས་ཆེན་མ། ཨ་ཡ། འོ་ཧ་ཧ། འོ་ཧི་ལི་ཧི་ལི་འོང་པའི། བདེ་སྟོང་གཅིག་གཅིག་ཏུ་འདོམས་པ་ཟེར་གོ། འོ་རྩ་བྲག་མི་འོ་དེ་གཅིག་འོང་པའི་འཁོར་ལོ། རྒྱ་མ། འོ་དི་ལི་དི་ལི་འོང་པའི་ཤིན་ཏུ་དག་པ། འོ་མ་བ་ལི་བི་རི་ཡ་འོང་པའི་བརྩོན་འགྲུས་འདི་ར་ཟེར་བརྩོན་འགྲུས་ཟེར་གོ། བརྩོན་འགྲུས་ཆེན་པོ། དཔའ་བོ་24་དང་དཔའ་མོ་24་སྔགས་སོ། སྒོ་ཚང་མོ་བརྒྱད་ཀྱི་སྔགས་ནི་ཀ་ཀ་སི་ཧོང་ཧོང་པའི་ཁ་གདོང་མ། ཨོ་ཀ་ལ་ཀ་སི་སི་འོག་གདོང་མ། ཤོ་ན་སི་ཧོང་པའི་ཕྱི་གདོང་མ། ཤི་ཀ་ར་སི་ཧོང་པའི་ཕ་གདོང་མ། ཡ་མ་ད་ད་ཅི་ད་ཅི་ཧོང་པའི་སི་ནི་ཀ་ར་གཤིན་རྗེ་བརྟན་མ། ཡ་མ་ད་ཏི་ཧོང་པའི་སི་གཤིན་རྗེ་ཕོ་ཉ་མ། ཡ་མ་དང་ཅི་ནི་སི་གཤིན་རྗེ་འཆི་བ་མ། ཡ་མ་མ་ཐ་ནི་ཧོང་པའི་གཤིན་རྗེ་འཇོམས་མ། ཅི་འཁོར་གྱི་སྔགས་དང་། སྔགས་རྒྱས་པ་དང་། བསྡུས་པ་ནི་ས་ད། འོ་རེ་རེ་ལེ་ལེ་ཟེར་ཏེ་ཞེས་པ་ནི། རེ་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 རིམ་པ་བཞི། རྣལ་འབྱོར་མ་དང་དེ་ནས་ཀ་ཀ་ནས་བ་གི་བར་དེ་ནས་ཡུལ་24་དང་ཡབ་24་གི་སྔགས་དང་། དེ་ནས་ཡང་ནས་ཧང་བར་སྒོ་ཚང་མ་བརྒྱད་ཀྱི་སྔགས་ཡིན་ཟེར་ད་ཟ་བ་ཡིན། དེ་ནང་དེ་ནས་བརྟན་བྱེད་ཀྱི་ཆེད་དུ་ཡིག་བརྒྱ་འདོན་ས་ཐོན་འདོན་ས་ནི་སྔགས་འདོན་ནས་ཡིག་བརྒྱ་འདོན་པ་མ་བསྟན་པ་ཞིག་དངོས་གྲུབ་བཞི། དངོས་གྲུབ་ག་ས་དངོས་གྲུབ་བཞི་ཡོད་ཤར་ས། ཚང་འདིར་སྤྱི་ལོ་ད་དངོས་གྲུབ་བཞི་ཡོད་ས་འདི་ཡང་འདོན་པ་བྱེད་ད་དེ་ནི་སྤྱི་པའི་སྤྱི་ལོ་འདོན་དགོས་ཡོད་པ་དེ་དེ་བཞིན་གཤེགས་པ་ཟེར་བ་དེ་དངོས་གྲུབ་བཞི་ཡོད་ཆེད་དུ་སྤྱི་ལོ་འདོན། སྤྱི་ལོ། ཚང་འདིར་སྤྱི་ལོ། བྱ་བ་ནི་རྗེ་བླ་མས་བཞེད་པ་ཡིན་ཞིང་། དེ་ཡང་དེ་ནི་ག་ས་ངག་འདོན་གྱི་ཆོ་ག་མི་གསལ་ཡང་། རྗེ་ཡི་གསུང་ཐར་པ་ན་ངག་འདོན་དེ་གསལ་པོ་མི་འདུག་དེ་ཡིན་ན་རྗེ་ཡི་གསུང་ཐར་པ་ན་དེ་ང་རང་ཚོ་དེ་བཞིན་དེ་སྤྱི་ལོ་སྔོན་དུ་ཡབ་ཡུམ་གྱི་མཁའ་གསང་བྱིན་གྱིས་བརླབས་ཀྱི་སྔགས་བཞི་འགོད་དགོས་པ་སྔོན་དུ་བྱ་སྟེ་བྱ་དགོས་པར་གསུངས་པ་ལྟར་བྱེད་ཅིག་ད་སྤྱི་ལོ་མཇལ་ཁ་དེ་ལ་དེ་ཡབ་ཡུམ་སྙོམས་པར་ཞུགས་པ་དེ་ནི་དགའ་བ་འདྲེ་ཡག་དེ།